ག་སོང་གཏན་དུ་བདེ་བ་ཐོབ་པར་ཤོག་ད་ཡེ་ཤུ་གི་འཁྲུངས་སྐར་ཉིན་མོ་ལ། སྤྱིར་བཏང་ང་ཚོ་ད་ཅིག་ལས་ཀ་དང་སློབ་གྲྭ་འགྲོ་མཁན་ཡིན་ན་རེད། ལས་ཁུངས་འགྲོ་མཁན་དེ་ཚང་མ་ད་འགྲོ་དགོས་ཡོད་མ་རེད། དེ་སོང་ཙང་ད་དེ་རིང་གུང་སེང་ཡིན། དེ་ནས་ཡང་ལྷོད་ཅིང་ལྷོད་ལྷོད་ཞིག་བསྡད་ཡོད་པ། ཡིན་ན་ཡང་ད་དེ་རིང་གི་ཅིག་གཏམ་བཤད་ཅིག་ཡང་འདྲ་ལོག་ར་ཁྱེད་རྣམ་པ་ཞུ་ཡས་ལ། ཁ་སང་ཉེ་ཆར་ཡང་སྤེན་པ་ཚེ་རིང་གིས་ད་ཅིག་ད་ཁོས་སྐད་ཆ་བཤད་ཕྱོགས་ལ་དམིགས་བསལ་ལྟ་ཡ་ད་གང་ཡང་ཡོད་མ་རེད། ཁོས་གིས་ད་ཅིག་ལྐུགས་གཏམ་བྱེད་ཕྱོགས་དེ་ལ་ང་ཚོ་གིས་ད་བལྟས་ནས་ད་དེ་ལ་ལན་བརྒྱབ་པ་ཡིན་ན་ད་ལན་རྒྱབ་ཚོད་ཁོ་རང་མི་འདུག་ཨ། ཡིན་ན་ཡང་ཁོས་ཉེ་ཆར་སྐད་ཆ་ག་འདྲ་ཞིག་བཤད་འདུག་ལབ་དུས། ད་ཁོས་གིས་བཀའ་བློན་བཞི་ཡི་འགན་འཁྱེར་གྱི་ཡོད་ཟེར་བ། ཁྱེད་རང་ཚོར་མར་སྤྲད་ཡོད་རེད། དེ་ནས་ཚུར་ཞེ་དྲག་མ་རག་ན་ཁྱེད་རང་ཚོར་སྤྲད་ཡོད་མ་རེད། ད་ག་ཚོད་མོ་ག་ཚོད་ཞུས་ན་སྤྲད་མཁན་ཡོད་མ་རེད། བྱས་དུས། བཀའ་བློན་བཞིའི་ནང་ནས་ཁོས་དཔལ་འབྱོར་བཀའ་བློན་གྱི་འགན་འཁྱེར་གྱི་ཡོད་རེད་ཟེར་བ། ད་ང་ཚོ་ལ་དཔལ་འབྱོར་ལས་ཁུངས་ལབ་མཁན་དེ་དངོས་གནས་ཅིག་མིང་ཆེན་པོ་ཅིག་ཡོད་རེད་མ་གཏོགས། ད་དམིགས་བསལ་ད་དཔལ་འབྱོར་ཡོད་མ་རེད་ཟེར། ད་སྤེན་པ་ཚེ་རིང་ཁོ་རང་གིས་དེ་འདྲ་ལབ་དགོས་རེད་དང་། ད་ང་ཡར་འགྲོ་རྒྱུ་ནི་གཡང་འགུག་བྱེད་དགོས་རེད། གཡང་འགུག་བྱས་ན་མ་གཏོགས། ང་ཚོ་བཙན་བྱོལ་བོད་གཞུང་ལ་པེ་ཤག་གནམ་ནས་བབས་ཀྱི་ཡོད་མ་རེད། ཨ་ནི་ས་ནས་བྲོས་ཡོད་མ་རེད། ད་ཁོ་དེ་འདྲ་སྡུག་སྐད་རྒྱག་དགོས་རེད། ད་དེ་འདྲའི་སྡུག་སྐད་རྒྱག་པའི་སྐབས་སུ་དེའི་ཉེ་འགྲམ་ལ་ཡོད་ཆོག་གི་བོད་པ་ད་ཅིག་ཉེ་འགྲམ་ལ་ཡོད་ཆོག་གི་བོད་པ་ལྐུགས་པ་དེ་ཚོ་ལ་ཡང་ད་ངས་ལྐུགས་པ་དང་གླེན་པ། ད་དངོས་གནས་བྱས་པ་ཡིན་ན་ད་ཁོ་རང་ཚོ་གི་ཡར་བསྐོས་ཆོག་གི་དཔོན་པོ་དེ་གི་ད་འཇོན་ཐང་ཁྱོན་ནས་མེད་ལབ་དགོས་ར་ད། ད་ཁོས་བཀའ་བློན་གཅིག་གི་དཔེར་ན་མིང་ཙམ་གྱིས་མ་གཏོགས་བཀའ་བློན་གཅིག་གི་འགན་འཁྱེར་གྱི་ཡོད་ཟེར་བ་འདི་མིང་ཙམ་གྱི་སྒོ་ནས་འགན་འཁྱེར་གྱི་ཡོད་མ་གཏོགས་ད་དཔལ་འབྱོར་ཐོག་ནས་རེད་བ། དཔལ་འབྱོར་དཔེར་ན་ཅིག་བསྡུ་སྒྲུབ་བྱེད་ཡ་དང་། བཙན་བྱོལ་བོད་གཞུང་གི་ངོས་ནས་དཔལ་འབྱོར་དཔེར་ན་ཡར་རྒྱས་བཏང་ཕྱོགས་ཀྱི་བཀའ་བློན་གྱི་ད་ཅིག་འགན་ཅིག་ཡོད་ར། དཔལ་འབྱོར་བཀའ་བློན་འགན་ད་དེའི་ཐོག་ལ་ཁོ་ལ་གོ་རྟོགས་དང་ཤེས་རྟོགས་ཁྱོན་ནས་མེད་པ་དེ་གསལ་པོ་ཞེ་པོ་ཅིག་བསྟན་དགོས་ར། ག་འདྲ་སེ་བསྟན་གྱི་ཡོད་ལབ་དུས་ཁོས་གིས་ད་གཡང་འགུག་བྱེད་དགོས་རེད་མ་གཏོགས། ད་ང་ལ་ཅིག་དཔལ་འབྱོར་བསྡུ་སྒྲུབ་བྱེད་ཡ་གི་གོ་རྟོགས་དང་ཤེས་རྟོགས་དང་ད་ཉམས་མྱོང་གང་ཡང་མེད། ད་དེ་འདྲ་ལབ་པའི་སྐབས་སུ། ད་སྤེན་པ་ཚེ་རིང་ཁོ་རང་ལ་ཉེ་འགྲམ་འདི་ཉིད་ཀྱི་ད་བོད་པ་དེ་ཚོ་ལྐུགས་པ་རེད་བ་ད། ད་དུང་ཁོང་ཚོ་གད་མོ་བགད་ཀྱི་འདུག་བ། སྤེན་པ་ཚེ་རིང་གད་མོ་བགད་པའི་སྐབས་སུ། ད་ང་ཚོ་བཙན་བྱོལ་བོད་གཞུང་གི་ངོས་ནས་ཅིག་དཔལ་འབྱོར་ལས་ཁུངས་འདི་དཔེར་ན་མིང་ཆེན་པོ་ཞིག་ཡོད་རེད་མ་གཏོགས་དཔལ་འབྱོར་ཡོད་མ་རེད། ད་དཔལ་འབྱོར་དེ་ག་བ་ལ་རག་ལས་དགོས་ལབ་དུས་ང་ཚོ་གཡང་འགུག་བྱེད་དགོས་རེད། ད་གལ་སྲིད་གཡང་འགུག་བྱས་ན་མ་གཏོགས་ང་ཚོ་དཔེར་ན་བཙན་བྱོལ་བོད་གཞུང་གི་དཔེར་ན་དཔལ་འབྱོར་དཔེར་ན་བསྡུ་སྒྲུབ་བྱེད་ཐུབ་ཀྱི་མེད་པ་དང་དཔལ་འབྱོར་ཐོག་ལ་ཡར་རྒྱས་བཏང་ཆོག་གི་མེད་པ་ན་ཁོ་དཔལ་འབྱོར་བཀའ་བློན་གྱི་འགན་ག་ཅིག་འཁྱེར་བ་རེད། ཁོ་ལ་དཔལ་འབྱོར་བཀའ་བློན་གྱི་མིང་ག་རེ་ཅིག་ཐོགས་པ་རེད། དངོས་གནས་བྱས་པ་ན་ད་དེའི་ཉེ་འགྲམ་ནས་ཡོད་ཆོག་གི་བོད་པ་དེ་ཚོ་སེམས་པ་སྐྱོ་དགོས་ཡ་རེད་བ་ད། གད་མོ་བགད་ཡ་གི་ཚབ་ལ། ད་ང་ཚོ་གི་བསྐོ་བཞག་བྱེད་ཆོག་གི་དཔོན་པོ་དེ། ད་ཁོ་ལ་འཇོན་ཐང་གང་ཡང་ཡོད་ས་མ་རེད། ད་ང་ཚོ་ལ་མགོ་སྐོར་བཏང་ཤག་ད་ང་ཚོ་མགོ་སྐོར་ཐེབས་ཤག་ལ་དངོས་གནས་བྱས་ན་སེམས་པ་སྐྱོ་དགོས་ཡ་ཅིག་རེད་བ། ད་དེའི་ཚབ་ལ་ག་རེ་བྱེད་དགོས་རེད། ཁོང་ཚོ་གད་མོ་བགད་དགོས་ད། སྤེན་པ་ཚེ་རིང་གིས་ང་ཚོ་ངོས་ནས་དཔལ་འབྱོར་བཀའ་བློན་ཚེ་དཔལ་འབྱོར་དཔེར་ན་ཅིག་ལས་ཁུངས་ལབ་མཁན་དེ་མིང་ཆེན་པོ་ཅིག་ཡོད་མ་གཏོགས་དཔལ་འབྱོར་གང་ཡང་ཡོད་མ་རེད། ད་ང་ཡར་འགྲོ་ནས་གཡང་འགུག་བྱེད་དགོས་ལབ་རོ། ད་དེ་ལ་རོ། དེ་འདྲའི་ལབ་པའི་སྐབས་སུ་ག་རེ་བསྟན་དགོས་རེད། ད་ཁོ་ལ་དཔལ་འབྱོར་བཀའ་བློན་གྱི་འཇོན་ཐང་ཁྱོན་ནས་མེད་པ་དེ་ད། ད་ཁོ་གི་དཔེར་ན་བཀའ་བློན་ཞིག་གི་དཔེར་ན་འགན་འཁྱེར་གྱི་ཡོད། དཔལ་འབྱོར་བཀའ་བློན་གྱི་འགན་འཁྱེར་གྱི་ཡོད་ལབ་པ་དེ། མི་མང་ལ་མགོ་སྐོར་བཏང་ཡ་དང་། ཁོས་ཀྱི་དཔལ་འབྱོར་བཀའ་བློན་གྱི་མིང་ཙམ་གྱིས་མ་གཏོགས་ཁོ་དཔལ་འབྱོར་བསྡུ་སྒྲུབ་བྱེད་ཡ་དང་། ཁོ་བཙན་བྱོལ་བོད་གཞུང་གི་དཔལ་འབྱོར་ཡར་རྒྱས་བཏང་ཕྱོགས་ལ་གོ་རྟོགས་དང་ཤེས་རྟོགས་ཁྱོན་ནས་མེད་པ་དེ་གསལ་པོ་ཞེ་པོ་ཅིག་ཁོ་རང་གིས་བསྟན་ཚར་བ། ཁོ་རང་ཁ་ནས་ལབ་པ་ག་སོང་ད་གཡང་འགུག་བྱེད་དགོས་ཀྱི་རེད། ད་གཡང་འགུག་བྱས་ན་མ་གཏོགས་ང་ལ་འཇོན་ཐང་དང་དཔེར་ན་ཅིག་གོ་རྟོགས་དང་ཤེས་རྟོགས་གང་ཡང་མེད། ད་གལ་སྲིད་ཁོ་ལ་དཔལ་འབྱོར་བཀའ་བློན་གྱི་གོ་རྟོགས་དང་ཤེས་རྟོགས་ཁྱོན་ནས་མེད་པ་བྱས། དཔལ་འབྱོར་གྱི་དཔེར་ན་བསྡུ་སྒྲུབ་བྱེད་ཡ་གི་རེད་བ། ཁོ་ལ་ཉམས་མྱོང་ཁྱོན་ནས་མེད་པ་ཡིན་ན། ཁོས་དཔལ་འབྱོར་བཀའ་བློན་ག་རེ་བྱས་འགན་འཁྱེར་བ་རེད། བཀའ་བློན་ཞིག་བསྐོས་ཐུབ་ཡོད་མ་རེད་ཟེར་ལབ་མ། བསྐོས་མ་ཐུབ་པ་མ་རེད། བསྐོས་མ་བཅུག་པ་རེད་བ། སྤེན་པ་ཚེ་རིང་ཁོ་རང་གིས་བསྐོས་མ་བཅུག་པ་རེད་བ། བཀའ་བློན་ཞིག་དེ། ཁོ་རང་གིས་ཡིན་གཅིག་མིན་གཅིག་དཔེར་ན་བཅའ་ཁྲིམས་གཏོར་བཤིག་བཏང་མཁན། ཆོལ་ཁ་གསུམ་ཆ་དངོས་གནས་ཁོ་རང་གཅིག་བརྡབ་བརྡབ་སིག་སིག་དཀྲུག་དཀྲུག་བཏང་མཁན་གྱི་མི་མང་དེ་ཚོ་ཡིན་གཅིག་མིན་གཅིག་བཀའ་བློན་བཞིའི་ནང་ལ་ཁོས་སླེབས་དགོས་ཡོད་ལབ་བྱས་ནས་ཨུ་ཚུགས་བརྒྱབ་བྱས་ནས། དེ་ལ་ང་རང་ཚོ་ངོས་ནས་སྤྱི་འཐུས་རྣམ་པས་ ཨ་ནི་མང་མོས་ཐོག་ནས་རྒྱབ་སྐྱོར་མ་སྤྲད་པ་བྱས་ནས་རེད་བ། བཀའ་བློན་ཁྲི་འདི་བསྐོས་མ་ཐུབ་པ་བྱུང་བ་རེད་མ་གཏོགས་རེད་བ། དེ་མ་གཏོགས་ང་ཚོ་ལ་ཐབས་ལམ་མེད་པ་མ་རེད་བ། ང་ཚོ་ལ་ཐབས་ལམ་ཡོད་རེད་བ། སྤེན་པ་ཚེ་རིང་དངོས་གནས་ཁོ་རང་བཙན་བྱོལ་བོད་གཞུང་གི་ངོས་ནས་སྤྱི་པ་ལ་དངོས་གནས་བསམ་བློ་བཏང་མཁན་གྱི་མི་ཅིག་ཡིན་ན། ཁོ་རང་གི་ཅིག་དགའ་ས་དང་ཁོ་རང་གི་ཉེ་ས་དེ་ཚོ་ཡིན་གཅིག་མིན་གཅིག་ཡར་བཀའ་བློན་ལ་བསྐོས་དགོས་མ་ལབ་བྱས་རེད་བ། སྤྱི་འཐུས་རྣམ་པ་དེ་ཚོ་དངོས་གནས་ཅིག་མཉམ་དུ་དངོས་གནས་ཕྱག་ལས་ཡག་པོ་གནང་། དེ་འདྲ་བྱས་པ་ཡིན་ན་ང་ཚོ་ད་ལྟ་བར་དུ་དངོས་གནས་བཀའ་བློན་ཞིག་གི་འགན་ཁུར་འཁྱེར་དགོས་ཡོད་མ་རེད། ད་ལྟ་ནི་ཁོ་སྡུག་སྐད་རྒྱག་གི་འདུག་བ། གཡང་འགུག་བྱས་ན་མ་གཏོགས་ང་ཚོ་དཔལ་འབྱོར་ཡོང་ས་གི་དངོས་གནས་ས་ཡོད་མ་རེད། ང་ཚོ་བཙན་བྱོལ་བོད་གཞུང་གི་པེ་ཤག་དེ་གནམ་ནས་བབས་ཀྱི་ཡོད་མ་རེད། ས་ནས་འགྲོ་ཡ་ཡོད་མ་རེད། དེ་སྔོན་མ་སྲིད་སྐྱོང་བློ་བཟང་སེང་གེ་དཔེར་ན་ཅིག་ཁོང་ཞུ་དཔེར་ན་ཡིན། ང་རང་ཚོ་དངོས་གནས་སྲིད་སྐྱོང་ཡིན་པའི་སྐབས་སུ་རེད་བ། པེ་ཤག་གནམ་ནས་བབས་ཆོག་གི་མ་རེད་བ། ང་ཚོ་ས་ནས་འགྲོ་ཆོག་གི་མ་རེད་བ། དྲང་པོ་ཡིན་ད། ཁོང་རྣམ་པས་དངོས་གནས་ཁོ་རང་ཅིག་སྐྱབས་མགོན་རིན་པོ་ཆེ་དངོས་གནས་ཐུགས་རྗེ་བྱིན་རླབས་གཙོ་བྱས་ནས། དེ་ནས་སྐྱབས་མགོན་རིན་པོ་ཆེ་གི་བྱིན་རླབས་འཇུག་བྱས་ནས་ཁོ་རང་ཚོ་སྐུ་ངལ་བསྐྱོན་བྱས་ནས་པེ་ཤག་ཡག་ཐག་ཆོད་བཟོས་ཡོད་བ། ཉི་མ་གཅིག་ང་ཚོ་དངོས་གནས་ཁོ་རང་སྲིད་སྐྱོང་བློ་བཟང་སེང་གེ་ཁོང་འོག་ལ་ཕྱག་ལས་གནང་མཁན་གྱི་བཀའ་བློན་རྣམ་པ་དེ་ཚོས་དཔལ་འབྱོར་བཀའ་བློན་གྱི་ཉི་མ་གཅིག་ཡང་ང་ཚོ་གཡང་འགུག་བྱེད་དགོས་རེད་མ་གཏོགས་ང་ཚོ་ལ་པེ་ཤག་ཡོང་ས་གི་རྩ་བ་ཉིད་ནས་ཁོ་རང་ཡོང་གི་ཡོད་མ་རེད། ང་ལ་དཔེར་ན་པེ་ཤག་དཔེར་ན་ཅིག་བསྡུ་སྒྲུབ་བྱེད་ཡ་དང་དཔལ་འབྱོར་ཐོག་ནས་ཡར་རྒྱས་གཏོང་ཕྱོགས་ལ་ཉམས་མྱོང་ཁྱོན་ནས་མེད་ཟེར་ཚིག་གཅིག་གསུངས་མ་སོང་བ། ཁོས་ག་རེ་བྱས་འདི་འདྲ་ལབ་དགོས་རེད། གལ་སྲིད་ཁོ་ལ་དཔལ་འབྱོར་གྱི་ཐོག་ནས་ལོ་དཔལ་འབྱོར་བསྡུ་སྒྲུབ་བྱེད་ཡ་དང་། དཔལ་འབྱོར་དཔེར་ན་ཡར་རྒྱས་གཏོང་ཕྱོགས་ཁོ་ལ་གོ་རྟོགས་དང་ཤེས་རྟོགས་མེད་པ་ཡིན་ན། ཁོས་དཔལ་འབྱོར་བཀའ་བློན་གྱི་འགན་འཁྱེར་དགོས་ག་རེ་བྱས་ལབ་དགོས་རེད། མི་མང་ལ་མགོ་སྐོར་བཏང་གི་ཡོད་རེད། གོ་རྟོགས་ཤེས་རྟོགས་དཔེར་ན་ཅིག་དཔལ་འབྱོར་བསྡུ་སྒྲུབ་བྱེད་ཀྱི་ཉམས་མྱོང་ཁྱོན་ནས་མེད་ཀྱོག་ཅིག་དཔལ་འབྱོར་བཀའ་བློན་ཡར་བཞག་དགོས་ཡོད་ན། མི་དཀྱུས་མ་ཅིག་ཡར་བཞག་ཤོག་དང་། ཡིན་གཅིག་མིན་གཅིག་ཁོས་ཀྱི་ཡུལ་བཤད་བྱས་ནས་ངས་ཀྱི་དཔལ་འབྱོར་བཀའ་བློན་གྱི་འགན་འཁྱེར་དགོས་ལབ་དགོས་ཡ་ཟེར་མཁན་མི་འདུག་ཨ། ད་ངས་དེ་འདྲ་སེ་ལྟ་བསྡད་པའི་སྐབས་སུ། དེའི་ཉེ་འགྲམ་ལ་ཡོད་ཀྱོག་གི་ད་བོད་པ་དེ་ཚོ་འདུག་ཨ། ལྐུགས་པ་ལྐུགས་རྐྱང་རེད་འདུག་ཨ། བསམ་བློ་ཁྱོན་ནས་བཏང་ཤེས་ཀྱི་མི་འདུག་ཨ། མི་མང་གི་ཡར་དཔེར་ན་འདེམས་བསྐོ་བྱེད་ཀྱོག་གི་དཔོན་པོ་དེ་ཡི་སྐད་ཆ་བཤད་སྟངས་དེ་འདྲ་རེད་པས། མི་མང་ལ་སེམས་ཤུགས་བཅག་དགོས་ཡ་སྐད་ཆ་ཞིག་འོ་ད། བཙན་བྱོལ་བོད་གཞུང་ལ་དཔལ་འབྱོར་ལས་ཁུངས་ལབ་མཁན་མིང་ཆེན་པོ་ཅིག་ཡོད་རེད་མ་གཏོགས། ད་ང་ཡར་འགྲོ་རྒྱུ་ནི་གཡང་འགུག་བྱེད་དགོས་རེད་ཟེར་བ་རེད་བ། གཡང་འགུག་བྱེད་ཀྱི་དཔེར་ན་ཐབས་ལམ་མ་གཏོགས་ང་ཚོ་ལ་གལ་སྲིད་དཔལ་འབྱོར་བསྡུ་སྒྲུབ་བྱེད་ཡ་དང་དཔལ་འབྱོར་ཐོག་ནས་ཡར་རྒྱས་གཏོང་ཕྱོགས་ཀྱི་ཐབས་ལམ་མེད་པ་ཡིན་ན། མི་མང་གི་ངོས་ནས་ཅིག་དམིགས་སུ་བཀར་བྱས་ནས་རེ་བ་བྱས་ནས་ཡར་བསྐོས་དགོས་ཡའི་རྒྱུ་མཚན་ག་ཅི་རེད། ག་རེ་བྱས་ནས་ཡར་བསྐོས་པ་རེད། དཔོན་པོ་བསྐོས་དགོས་ཡ་ཁོ་རང་མི་འདུག་ཨ། ཚང་མ་དཔེར་ན་ཡར་ཅིག་མི་མང་ཚང་མ་ཡར་འཛོམས་བྱས་ནས་དངོས་གནས་གཡང་འགུག་བྱས་པ་ཡིན་ན། ད་དུང་མི་མང་ཡོད་དུས་ཕལ་ཆེར་པེ་ཤག་མང་ཡོང་དགོས་ཀྱི། གཡང་འགུག་བྱས་མ་གཏོགས། དེ་མ་གཏོགས་ཐབས་ལམ་མེད་པ་ཡིན་ན། དེ་འདྲ་རྩ་བ་ཉིད་ནས་མ་རེད་བ། སྐད་ཆ་བཤད་སྟངས་དང་ཅིག་མི་མང་ལ་སེམས་ཤུགས་བཅག་ནས། སྐད་ཆ་བཤད་སྟངས་ཡོད་རེད་བ། ང་རང་ཚོ་བཙན་བྱོལ་བོད་གཞུང་ལ་དངོས་གནས་ཅིག་པེ་ཤག་དཔེར་ན་ཅིག་ཡོང་སྒོ་ཆེན་པོ་དེ་འདྲ་ཡོད་མ་རེད་དེ། ཡིན་ལ་ད་ང་རང་ཚོ་ཚང་མ་དངོས་གནས་ཅིག་ཚང་མ་རྡོག་རྩ་གཅིག་སྒྲིལ་བྱས་ནས་རེད་བ། ཚང་མས་མཉམ་རུབ་བྱས་ནས་ད། དཔལ་འབྱོར་ཐོག་ནས་དངོས་གནས་ཡར་རྒྱས་གཏོང་ཕྱོགས་ལ་ང་ཚོ་ཚང་མས་དངོས་གནས་ཅིག་རྡོག་རྩ་གཅིག་སྒྲིལ་བྱས་ནས་དངོས་གནས་ལས་ཀ་མཉམ་དུ་བྱེད་དགོས་ཀྱི་རེད། ད་ང་རང་གིས་ད་ལྟ་དཔལ་འབྱོར་བཀའ་བློན་འགན་འཁྱེར་ཡོད། དེ་ང་རང་གི་ཕྱོགས་ནས་དངོས་གནས་གང་ཐུབ་ཐུབ་བྱེད་ཀྱི་ཡིན་ལབ་པ་ཡིན་ན། དངོས་གནས་བྱས་ན་དཔོན་པོ་སྐད་ཆ་བཤད་སྟངས་དེ་འདྲ་རེད་བ། ད་ཡོད་མ་རེད། ཁོས་དང་པོ་རང་ནས་ཁོ་རང་། ད་དངོས་གནས་ཁོ་རང་ཅིག་ག་དུས་ཡིན་ན་ཅིག་མ་བིན་འཁྲབ་རེད་བ། མེད་ན་ཡོད། མེད་ན་ཡོད་མདོག་མདོག་བྱས་བསྡད་འདུག་རེད་བ། ལྷ་བླ་མའི་ཞལ་གཟིགས་དགོས་རེད་ད། དེ་འདྲ་སོང་ལ་ཁོ་རང་ལ་མེད་པ་དེ་ད་སྟོན་གྱི་འདུག་ཁོ་གིས། ང་དཔལ་འབྱོར་བཀའ་བློན་ཡིན། རེད་བ། ང་ནང་སྲིད་ཡིན། ང་གཅིག་ཡིན། ང་གཉིས་ཡིན། དཔལ་འབྱོར་བཀའ་བློན་ཞིག་གི་མིང་འཁྱེར་ཏེ་རེད་བ། ད་མི། དཔལ་འབྱོར་བཀའ་བློན་གྱི་དངོས་གནས་ཁོ་རང་ད་ཅིག་ལས་འགུལ་དེ་ག་རེ། བཙན་བྱོལ་བོད་གཞུང་གི་དངོས་གནས་དཔལ་འབྱོར་ཐོག་ནས་དངོས་གནས་ཅིག་ཡར་རྒྱས་བཏང་ཕྱོགས་བྱས་རེད་བ། ད་དེ་ལ་དཔེར་ན་དཔལ་འབྱོར་གྱི་ཡར་རྒྱས་བཏང་ཕྱོགས་ལ་དཔལ་འབྱོར་གྱི་གོ་རྟོགས་དགོས་རེད། ཤེས་རྟོགས་དགོས་ཀྱི་རེད། ཉམས་མྱོང་དགོས་ཀྱི་རེད། ད་དེ་ཚོ་ཁོ་ལ་རྩ་བ་ཉིད་ནས་ཁོ་རང་མེད་པ་བསྟན་དགོས་རེད་ད། ག་རེ་ལབ་འདུག་གཡང་འགུག་བྱེད་ཡག་དང་མ་གཏོགས་རེད་བ། ད་ང་ཚོ་དཔེར་ན་བཙན་བྱོལ་བོད་གཞུང་གི་དཔལ་འབྱོར་དེ་གཡང་འགུག་བྱེད་ས་ལ་རག་ལས་ཀྱི་ཡོད་རེད། ད་ཁོ་དེ་འདྲ་ཞིག་འདུག་བ། སེམས་པ་སྐྱོ་དགོས་ཡ་རེད། དེའི་ཉེ་འགྲམ་ལ་ཡུལ་ཕྱོགས་ཀྱི་བོད་པ་དེ་ཚོ་གད་མོ་བགད་འདུག་བ། ལྐུགས་པ་རེད་བ་ད། ལྐུགས་པ་ལྐུགས་རྐྱང་རེད་བ། བསམ་བློ་ཡག་པོ་བཏང་དང་། རེད་བ། བསམ་བློ་ཡག་པོ་བཏང་དང་། སོ་སོ་གི་ཡ་དཔེར་ན་ད་ཁྱོད་རང་ཚོ་དཔེར་ན་འདེམས་བསྐོ་བྱེད་ཕྱོགས་ཀྱི་དཔོན་པོ་དེ་ཡི་སྐད་ཆ་བཤད་སྟངས། ད་ང་འདྲ་བོ་ཡིན་ན་དངོས་གནས་ཁོ་ར་ཅིག་སེམས་པ་སྐྱོ་ས་རེད། ད་ང་ཚོས་དངོས་གནས་ཁོ་ར་རེ་བ་ཆེན་པོ་ཞེ་པོ་ཅིག་བྱས་བཞིན། ཡར་བསྐོས་བཞག་རྒྱུ་དེ་ལ་གང་ཡང་ཡོད་ས་མ་རེད། ད་གཡང་འགུག་བྱེད་ཡ་མ་གཏོགས་ཁོ་ལ་གང་ཡང་འཇོན་གི་མི་འདུག་ཨ། ད་གཡང་འགུག་བྱེད་ཆེད་དུ་ཁོ་ག་རེ་བྱས་ནས་བསྐོས་དགོས་རེད། གཡང་འགུག་བྱེད་ཡ་ན་བོད་པ་ཚང་མ་འཛོམས་བྱས་ནས་རེད་བ། གཡང་འགུག་བྱེད་དང་། ཡིན་ནའི་དཔལ་འབྱོར་བཀའ་བློན་བསྐོས་དགོས་ཡ་གང་ཡང་མི་འདུག་བ། ད་ཁོ་རང་ངོ་མ་ལབ་པ་རེད་བ། སྲིད་སྐྱོང་ཟུར་པ་བློ་བཟང་སེང་གེས་འཇོན་གི་མི་འདུག་སྲིད་སྐྱོང་ཟུར་པ་བློ་བཟང་སེང་གེས་འཇོན་གི་ཡོད་པ་ཡིན་ན་ང་ལངས་ས་མ་རེད། ད་ཁོ་འཇོན་གི་ཡོད། ཁོ་བྱེད་ཀྱི་ཡོད། ཁོ་གཅིག་ཡོད། ཁོ་ལ་གཉིས་ཡོད། གསུམ་ཡོད། ད་མི་མང་མགོ་སྐོར་ཡག་ཐག་ཆོད་བཏང་བྱས་ནས་ཁོ་ཡར་སླེབས་པ་རེད་བ། ད་ཡར་སླེབས་དུས་ནི་ཁོས་སྐད་ཆ་བཤད་སྟངས་ག་འདྲ་རེད། ད་ང་ལ་མེད། ད་གཡང་འགུག་བྱེད་དགོས་རེད། རེད་བ། ད་ཛམ་བྷ་ལ་དཔེར་ན་ཅིག་སྒྲུབ་ཡ་རེད་མ་གཏོགས། ད་ཁོ་རང་ལ་གོ་རྟོགས་དང་ཤེས་རྟོགས་ཀྱི་ཐོག་ནས་དངོས་གནས་ཅིག་བཙན་བྱོལ་བོད་གཞུང་གི་ངོས་ནས་དཔལ་འབྱོར་ཐོག་ནས་དཔེར་ན་ཅིག་ཡར་རྒྱས་བཏང་ཡ་དང་། དཔལ་འབྱོར་ཐོག་ནས་གོ་རྟོགས་དེ་དཔེར་ན་དཔལ་འབྱོར་བསྡུ་རུབ་བྱེད་ཕྱོགས་ལ་གོ་རྟོགས་དང་ཤེས་རྟོགས་ཁྱོན་ནས་མེད་པ་དེ། རེད་བ། གསལ་པོ་ཞེ་པོ་ཅིག་བསྟན་ཚར་སོང་ཨ། ད་དུང་ཁོ་ལ་དཔལ་འབྱོར་ཅིག་ག་ཚད། བཀའ་བློན་ཞིག་གི་འགན་འཁྱེར་གྱི་ཡོད། མི་མང་ཚང་མ་ལྐུགས་པ་རེད་བ། ཁོ་མགོ་སྐོར་རྐྱང་བཏང་ནས་འགྲོ་སྡོད་ཀྱི་ཡོད་པ་དེ་སུ་གཅིག་གིས་ཧ་གོ་གི་མི་འདུག་ཨ། ད་ལྟ་ཁོ་རང་གིས་དཔེར་ན་ཅིག་འགན་འཁྱེར་ཆོག་གི་དཔལ་འབྱོར་བཀའ་བློན་གྱི་དཔེར་ན་འགན་དེ་ཁོས་ག་འདྲ་འཁྱེར་གྱི་འདུག་ངས་དཔལ་འབྱོར་བཀའ་བློན་གྱི་འགན་འཁྱེར་གྱི་ཡོད་རེད། ད་ང་དཔལ་འབྱོར་ལས་ཁུངས་ཡར། དཔལ་འབྱོར་ལས་ཁུངས་ཡར་འགྲོ་བྱས་ནས་ག་རེ་བྱེད་དགོས་ལབ་སོང་ཁོ་གཡང་འགུག་བྱེད་དགོས་རེད། རེད་བ། ད་དེ་ག་རེ་བྱེད་དགོས་རེད། ཁོ་རང་ལ། དཔལ་འབྱོར་བསྡུ་སྒྲུབ་བྱེད་ཡ་དང་། བཙན་བྱོལ་བོད་གཞུང་གི་དཔལ་འབྱོར་ཐོག་ལ་ཡར་རྒྱས་བཏང་ཕྱོགས་ལ། གོ་རྟོགས་དང་ཤེས་རྟོགས་དང་ཉམས་མྱོང་དང་། རེད་བ། ཐོས་རྒྱ་གང་ཡང་མེད་པ་དེ་གསལ་པོ་ཞེ་པོ་ཅིག་བསྟན་ཚར་རེད་ད། དེ་སོང་ད་མི་མང་མགོ་སྐོར་ཅིག་བཏང་རེད་ཁོ། ཁོ་དཔལ་འབྱོར་བཀའ་བློན་ཡིན་ལབ་ཡ་དེ། རེད་བ། དཔལ་འབྱོར་བཀའ་བློན་ལབ་མཁན་དེ་ལ། དཔལ་འབྱོར་བསྡུ་སྒྲུབ་བྱེད་ཡ། རེད་བ། བཙན་བྱོལ་བོད་གཞུང་གི་ངོས་ནས་དཔལ་འབྱོར་ཡར་རྒྱས་བཏང་ཕྱོགས་ལ་གོ་རྟོགས་དང་ཤེས་རྟོགས་དང་ཉམས་མྱོང་ངེས་པར་དུ་དགོས་རེད་མ་གཏོགས། དེ་མ་གཏོགས་ང་ཚོ་གི་བཀའ་བློན་བསྐོས་པའི་སྐབས་སུ། རེད་བ། མི་མང་ཚང་མ་ལ་བཀའ་འདྲི་ཅིག་མང་པོ་ཅིག་དཔེར་ན་ཅིག་སྤྱི་འཐུས་རྣམ་པ་ཚང་མས་ཀྱི་ངོས་ནས་ཧ་ལས་ཀྱི་དེ་ལ་ངོས་ནས་ཅིག་ཐོས་པ་དང་བསམ་པ་བྱེད་ཅིང་ངོས་ནས་བསམ་བློ་ཡག་པོ་ཅིག་བཏང་དགོས་པའི་རྒྱུ་མཚན་ག་རེ། དཔལ་འབྱོར་བཀའ་བློན་དེ་ཡར་བསྐོས་པའི་སྐབས་སུ་དཔལ་འབྱོར་བཀའ་བློན་ངོས་ནས་ཁོ་ར་དཔལ་འབྱོར་བསྡུ་སྒྲུབ་བྱེད་ཕྱོགས་སྐོར་ལ་ཉམས་མྱོང་དགོས་ཀྱི་རེད། གོ་རྟོགས་དགོས་ཀྱི་རེད། ཤེས་རྟོགས་དགོས་ཀྱི་རེད། ཤེས་བྱ་ཡོན་ཏན་དགོས་ཀྱི་ཡོད་རེད། དེ་འདྲ་བོ་ཅིག་མེད་པ་ཡིན་ན་ང་ཚོ་བཙན་བྱོལ་བོད་གཞུང་གི་དཔེར་ན་དཔལ་འབྱོར་ཐོག་ལ་ཡར་རྒྱས་འགྲོ་ཐུབ་ཀྱི་ཡོད་མ་རེད། ད་སྤེན་པ་ཚེ་རིང་གི་སྐད་ཆ་བཤད་སྟངས་བྱས་པ་ཡིན་ན། ད་དཔལ་འབྱོར་བཀའ་བློན་ཡར་དཔེར་ན་ཅིག་ཡར་བསྐོ་བཞག་བྱས་པའི་སྐབས་སུ་དཔལ་འབྱོར་བཀའ་བློན་ལ་གོ་རྟོགས་དང་ཤེས་རྟོགས་དང་རེད་བ། དཔལ་འབྱོར་དཔེར་ན་ཡར་རྒྱས་བཏང་ཕྱོགས་ལ་རེད་བ། ཉམས་མྱོང་གང་ཡང་དགོས་ཀྱི་མི་འདུག་བ། གཡང་འགུག་བྱས་ན་འགྲིག་གི་འདུག་བ། སྐད་ཆ་བཤད་སྟངས་དེ་འདྲ་རྩ་བ་ཉིད་ནས་ཁོ་ར་མ་རེད་བ། ང་རང་འདྲ་བོ་ཆ་བཞག་པ་ནི་ངས་སྤེན་པ་ཚེ་རིང་ལ་སྲིད་སྐྱོང་གི་མཐོང་ཁྱོན་ནས་ཁོ་ར་མེད། ངས་སྐད་ཆ་བདེན་པ་བདེན་རྐྱང་དྲང་པོ་དྲང་རྐྱང་སྒོ་ནས་བཤད་ཀྱི་ཡོད། དེ་ཡང་ཆོལ་ཁ་དང་ཆོས་ལུགས་ཀྱི་ཐོག་ནས་རྩ་བ་ཉིད་ནས་ཁོ་ར་གཅིག་ཉེ་རིང་ཐོག་ནས་རྩ་བ་ཉིད་ནས་མེད། ཤེས་བྱ་ཡོན་ཏན་གྱི་ཐོག་ནས་ཉམས་མྱོང་གི་ཐོག་ནས་ཁོ་རང་གི་འཇོན་ཚད་ཀྱི་ཐོག་ནས་ངས་ཁོ་ལ་སྲིད་སྐྱོང་གི་ཐོག་རྩ་བ་ཉིད་ནས་ཁོ་ར་བཞག་གི་མེད་རེད་བ། ད་ཚང་མས་ཧ་གོ་གི་འདུག་བ། ཁོས་སྐད་ཆ་བཤད་སྟངས། དངོས་གནས་བྱས་ན་མི་མང་ལ་སེམས་ཤུགས་སྤར་བྱས་ནས། ཁོ་དཔལ་འབྱོར་བཀའ་བློན་གྱི་འགན་འཁྱེར་གྱི་ཡོད་དོ། ག་ཚོད་ང་ཚོ་མི་མང་དེ་ཚོ་གིས་འོ་ཁྱོད་ཧོབ་ཏང་མེད་ཁོ་རང་ང་ཚོ་ལ་དཔེར་ན་ཅིག་ས་ཡ་བྱེ་བ་དུང་ཕྱུར་དཔེར་ན་བསྡུ་སྒྲུབ་བྱེད་ཤོག་རྩ་བ་ཉིད་ནས་ཁོ་རང་མི་མང་གིས་ལབ་གི་མ་རེད། ཡིན་ན་སྐད་ཆ་བཤད་སྟངས་ཡོད་རེད་བ། ད་ང་ཚོ་ལ་དམིགས་བསལ་གྱི་ལ་དཔལ་འབྱོར་གྱི་དཔེར་ན་ཅིག་ཡོང་སྒོ་ཟེར་མཁན་ཡོད་མ་རེད། ཡིན་ན་ང་རང་ཚོ་དངོས་གནས་ཅིག་གང་ཐུབ་ཐུབ་བྱས་ནས་རེད་བ། ཚང་མའི་སྒོ་ནས་རྡོག་རྩ་གཅིག་སྒྲིལ་བྱས་རེད་བ། བཀའ་བློན་དང་། ད་བཀའ་ཤག་དང་རེད། སྤྱི་འཐུས་རྣམ་པ་ཡིན་ན་རེད། ད་ཚང་མ་ད་ང་རང་ཚོ་དངོས་གནས་བཙན་བྱོལ་བོད་གཞུང་གི་ནང་ཡོད་བ། སྒང་ལ་ཡོད་བྱུང་མཁན་དེ་ཚོ་ཚང་མའི་ངོས་ནས་རྡོག་རྩ་གཅིག་ཏུ་སྒྲིལ་བྱས་ནས་ར་ཕྱག་ལས་གནང་བྱས་ནས་ང་རང་ཚོ་དཔལ་འབྱོར་ཐོག་ནས་ད་ཡར་རྒྱས་བཏང་ཕྱོགས་ལ་ང་ཚོ་གི་ལས་འགུལ་སྤེལ་དགོས་རེད། ལས་ཀ་བྱེད་དགོས་རེད་ལབ་ཡ་དེ་དངོས་གནས་བྱས་ན་མི་མང་གི་བཀོད་ཕྱོགས་ཀྱི་དཔོན་པོ་ཁ་ནས་དེ་འདྲ་ཐོན་དགོས་རེད། དཔལ་འབྱོར་ལས་ཁུངས་ལ་ཡར་འགྲོ་ནས་ད་ངས་གཡང་འགུག་བྱེད་དགོས། གཡང་འགུག་བྱས་ན་མ་གཏོགས། བཙན་བྱོལ་བོད་གཞུང་ལ་དཔེ་ཆ་ས་གནམ་ནས་བབས་ཡ་ཡོད་མ་རེད། ས་ནས་བྲུ་ཡ་ཡོད་མ་རེད། དེ་སོང་ན་ང་ལ་ནི་དཔེར་ན་འཇོན་ཐང་དང་ཅིག་གོ་རྟོགས་དང་ཤེས་རྟོགས་གང་ཡང་མེད་ལབ་མཁན་དེ་ཤུགས་ལ་བསྟན་དགོས་ར་ད། ད་ངས་དཔལ་འབྱོར་བཀའ་བློན་གྱི་འགན་འཁྱེར་ཡོད་ལབ་ཡ་དེ་ངའི་ངོས་ནས་ཁོ་ར་བཙན་བྱོལ་བོད་གཞུང་དང་བཙན་བྱོལ་བོད་རིགས་སྤུན་ཟླ་ཚང་མ་ལ་མགོ་སྐོར་བཏང་གི་ཡོད། རེད་བ། ད་དེ་གསལ་པོ་ཤུགས་ཀྱིས་ཆགས་དགོས་ར། དེ་ཚོ་དཔེར་ན་སྐད་ཆ་དེ་འདྲ་བཤད་པའི་སྐབས་སུ་ ངེས་པར་དུ་དེ་ལ་ལན་རྒྱག་དགོས་རེད། དམངས་གཙོ་ལབ་མཁན་དེ་དེ་འདྲ་ཅིག་ལ་རེད། ང་རང་ཚོ་དམངས་གཙོ་གི་ཐོབ་ཐང་ཟེར་རྒྱུ་ར། མི་མང་མགོ་སྐོར་བཏང་ཡག་གི་སྐད་ཆ་བཤད་ཡ་དང་། ཅིག་ད་དུང་ཡང་ཅིག་འཇོན་གི་མེད་ན་འཇོན་གི་ཡོད་མདོག་མདོག་བྱས་ནས་གོ་གནས་དེ་ཚོ་ཚང་མ་ཟིན་ནས་བསྡད་མཁན་ཅིག་ར། དེ་ཚོ་རྩ་བ་ཉིད་ནས་ཁོ་རང་ལས་སླ་པོ་བཞག་རྒྱུ་མ་རེད། དེ་ཚོ་ལ་ངེས་པར་དུ་སྐྱོན་བརྗོད་བྱེད་དགོས་རེད། སྐྱབས་མགོན་རིན་པོ་ཆེ་གིས་གསུང་གི་ཡོད་རེད། བདེན་པ་ཆེ་ཤོས་དྲང་པོ་ཆེ་ཤོས། ད་སྤེན་པ་ཚེ་རིང་གི་ཉེ་འགྲམ་ལ་བསྡད་ཆོག་གི་བོད་པ་དེ་ཚོ་གད་མོ་བགད་འདུག་ཨ། ད་ང་འགྲོ་ནས་གཡང་འགུག་བྱེད་དགོས་རེད་མ་གཏོགས་ང་ཚོ་ལ་ཡོང་གི་ཡོད་མ་རེད། ཡས་གད་མོ་འདྲ་བོ་བགད། ང་འདྲ་བོ་ཅིག་གད་མོ་བགད་ཡ་ཚ་ངུ་ས་རེད་ད། སེམས་པ་སྐྱོ་ས་རེད་ད། ང་ཚོ་གི་རེ་བ་ཆེན་པོ་དེ་འདྲ་བྱས་ནས་ཡར་བསྐོས་བཞག་ཆོག་གི་དཔེར་ན་དཔོན་པོ་དེ་གི་སྐད་ཆ་བཤད་སྟངས་དེ་འདྲ་ཅིག་མ་གཏོགས་མི་འདུག་ཨ། ད་གཡང་འགུག་བྱེད་དགོས་ན་ཁོ་ག་ཅིག་ནས་ང་ཚོ་ཡར་བསྐོས་པ་རེད། དངོས་གནས་བྱས་ན་དེ་བསམ་བློ་དེ་འདྲ་ལོག་བཏང་དགོས་རེད་བ་ད། གཡང་འགུག་བྱེད་ཡ་ན་ཁོ་ག་ཅིག་ནས་བསྐོས་དགོས་རེད། གཡང་འགུག་བྱེད་ཉེན་ན་གཡང་འགུག་དཔེར་ན་གཡང་འགུག་བྱེད་ཤེས་ཉེན་ཅིག་ཡར་བསྐོས་དགོས་རེད་མ་གཏོགས། རེད་བ། དཔལ་འབྱོར་བཀའ་བློན་ལབ་མཁན་དེ་གཅིག་དཔལ་འབྱོར་བསྡུ་སྒྲུབ་བྱེད་ཡ་ལ་དཔེར་ན་གོ་རྟོགས་དང་ཤེས་རྟོགས་ཡོད་པ། དཔལ་འབྱོར་གྱི་ཐོག་ནས་དངོས་གནས་ཅིག་ཐོས་རྒྱ་ཡོད་པ། དཔལ་འབྱོར་གྱི་ཐོག་ནས་དངོས་གནས་ཅིག་ཤེས་བྱ་ཡོན་ཏན་ཡོད་པ། དེ་འདྲས་ཅིག་ང་ཚོ་ག་ཅིག་འཚོལ་གྱི་ཡོད་རེད། དཔལ་འབྱོར་བཀའ་བློན་འཚོལ་བའི་སྐབས་སུ། གཡང་འགུག་བྱེད་ཤེས་མཁན་ཅིག་ཡར་དཔེར་ན་བསྐོས་བཞག་འགྲིག་གི་འདུག་བ། གཡང་འགུག་རྐྱང་བྱས་ནས་པེ་ཤག་དེ་ང་གལ་སྲིད་ང་རང་ཚོ་བཙན་བྱོལ་བོད་གཞུང་ལ་དངོས་གནས་ནོར་ཡོང་གི་ཡོད་པ་ཡིན་ན་དེ་ནི་མ་རེད་བ། སྔོན་མ་ནས་ངས་ལབ་ཡོད། སྤེན་པ་ཚེ་རིང་ལ་ངས་མ་དགའ་བའི་རྒྱུ་མཚན་ལབ་ཀྱི་མེད། ཁོས་ཀྱི་སྐད་ཆ་བཤད་སྟངས་དེ་འདྲ་བཤད་པའི་སྐབས་སུ། ང་ཚོ་ཀུན་ནས་ཁུ་སིམ་སིམ་བསྡད་པ་ཡིན་ན་དེ་མི་མང་ལ་མགོ་སྐོར་བཏང་དགོས་རེད་བ། དེའི་ཉེ་འགྲམ་ལ་ཡོད་ཆོག་གི་མི་མང་དེ་ཚོ་དང་ལྐུགས་པ་ལྐུགས་རྐྱང་རེད་འདུག་བ། གད་མོ་འདྲ་བོ་བགད་ཡ་བྱེད་འདུག་ད་དུང་། གད་མོ་བགད་ནས། ད་ང་ཡ་དཔལ་འབྱོར་ལས་ཁུངས་ལ་ཡར་འགྲོ་བྱས་ནས་གཡང་འགུག་བྱེད་དགོས་རེད་མ་གཏོགས་ང་རང་ཚོ་བཙན་བྱོལ་བོད་གཞུང་གི་པེ་ཤག་འདི་གནམ་ནས་བབས་ཡ་ཡོད་མ་རེད། ས་ནས་བྲོས་ཡ་ཡོད་མ་རེད་འདུག་གད་མོ་བགད་ཀྱི་འདུག་བ། དངོས་གནས་བྱས་ནས་དེའི་ཉེ་འགྲམ་ལ་ཡོད་ཆོག་གི་བོད་པ་དེ་ཚོ་སེམས་པ་སྐྱོ་ནས་ངུ་དགོས་ཡ་འདྲ་བོ་ཅིག་ད། ད་དཔེ་བསགས་སོང་། ང་ཚོ་ཡར་བསྐོ་བཞག་བྱེད་ཆོག་གི་དཔོན་པོ་དེ་ལ། ད་དཔལ་འབྱོར་བཀའ་བློན་འགན་འཁྱེར་གྱི་ཡོད་ལབ་པ་ཙམ་རེད་འདུག་མ་གཏོགས་ཁོ་ལ་དཔལ་འབྱོར་བསྡུ་སྒྲུབ་བྱེད་ཡག་གི་དཔེར་ན་གོ་རྟོགས་དང་ཤེས་རྟོགས་དང་ཉམས་མྱོང་གང་ཡང་ཡོད་ས་མ་རེད། ག་ལབ་འདུག་ཁོས་ད་ལྟ་རང་བཤད་ཚར་སོང་བ། ད་ང་ཡར་འགྲོ་ནས་གཡང་འགུག་བྱེད་ཀྱིན་ལབ་ཀྱི་འདུག་བ། དེ་འདྲ་མ་རེད་བ། སྐད་ཆ་བཤད་སྟངས་ཡོད་རེད། མི་མང་ལ་སེམས་ཤུགས་སྤར། མི་མང་ལ་སེམས་ཤུགས་སྤར་བྱས་ནས་ང་ཚོ་གི་དངོས་གནས་ཁོ་རང་གཅིག་དཔལ་འབྱོར་དཔེར་ན་བསྡུ་སྒྲུབ་བྱེད་ཡ་དང་བཙན་བྱོལ་བོད་གཞུང་གི་དཔལ་འབྱོར་ཡར་རྒྱས་བཏང་ཕྱོགས་ལ་ང་ཚོ་གི་དངོས་གནས་ཁོ་རང་ལས་འགུལ་སྤེལ་གྱི་ཡིན། ང་རང་ཚོ་ཐོག་ནས་གང་ཐུབ་ཐུབ་བྱེད་ཀྱི་ཡིན། རེད་བ། ང་ཚོ་ལ་དམིགས་བསལ་གྱི་ཡོང་སྒོ་དེ་འདྲ་ཡོད་མ་རེད། ཡོང་སྒོ་དེ་འདྲ་ཡོད་མ་རེད་དེ། ཡིན་ན་ཡང་ང་རང་ཚོ་དངོས་གནས་ཅིག་སྐྱབས་མགོན་རིན་པོ་ཆེ་ད་ལྟ་དཔེར་ན་སྐུ་ཚེ་བརྟན་བསྡད་པའི་སྐབས་སུ། ད་ལྟ་བར་དུ་ཡིན་ན་སྐྱབས་མགོན་རིན་པོ་ཆེ་གཙོ་བོ་བྱས་ནས། སྤྱིར་བཏང་ང་རང་ཚོ་དངོས་གནས་ཅིག་བཙན་བྱོལ་བོད་གཞུང་གི་ཡ། རེད་བ། བཙན་བྱོལ་བོད་གཞུང་ལ་ཡ་དཔེར་ན་བཞུགས་བྱས་ནས་ཕྱག་ལས་གནང་མཁན་དེ་ཚོ་གིས། ག་ལ་ག་ཚོད་ཡག་ཐག་ཆོད་འགྲིག་ཐག་ཆོད་བྱུང་ཡོད་རེད། སྲིད་སྐྱོང་བློ་བཟང་སེང་གེ་དཔེར་ན་ཁོང་ཡོད་པའི་སྐབས་སུ་ན། དཔལ་འབྱོར་བཀའ་བློན་གྱི་ཉི་མ་གཅིག་ཡང་དེ་འདྲའི་སྡུག་སྐད་རྒྱག་མ་སོང་བ། གཡང་འགུག་བྱེད་ཡ་འགྲོ་གི་ཡིན་མ་གཏོགས་ང་ཚོ་ལ་འཇོན་ཐང་མེད། ང་ཚོ་ལ་གོ་རྟོགས་དང་ཤེས་རྟོགས་ཁྱོན་ནས་མེད། རྩ་བ་ཉིད་ནས་ཁོ་རང་དེ་འདྲ་བྱས་ནས་མི་མང་ལ་སེམས་ཤུགས་བཅག་ཡ་གི་སྐད་ཆ་བཤད་ཡོད་མ་རེད་བ། ཁྱོད་ཚོ་ཁྱོད་ད་དུང་ཞི་བའི་ཅིག་ཁ་བཙུམ་ཟེར་ག་རེ་ཁ་བཙུམ་ལ་ཡོད་ཁྱོད། ཁྱོད་རང་ཚོ་བསྐོ་བཞག་བྱེད་ཆོག་གི་ད་མི་འདི་ལྟ་དང་། གཡང་འགུག་བྱེད་ཡ་རེད་ད། སང་ཉིན་ཁོ་ལ་གཡང་འགུག་བྱེད་ཡ་ཅིག་ལག་པ་ལ་བཞག་བྱས་ནས་ད་དེ་འགྲིག་གི་འདུག་ཨ། དེ་ནི་ཁོ་ལ་དངོས་གནས་ཁོ་རང་དཔལ་འབྱོར་བཀའ་བློན་གྱི་མིང་ཙམ་གྱིས་ཁྱེར་བྱས་རོ། ཨེ་ནི། བཙན་བྱོལ་བོད་རིགས་སྤུན་ཟླ་དེ་ཚོ་ཚང་མ་ལ་མགོ་སྐོར་བཏང་བཅུག་ནས་འགྲིག་གི་འདུག་ཨ། འཇོན་ཐང་མེད་ཀྱོག་ཤེས་བྱ་ཡོན་ཏན་མེད་ཀྱོག་གང་ཡང་མེད་ཀྱོག་ཆོལ་ཁ་གི་དཔེར་ན་ཉེ་རིང་རོ། ཆོལ་ཁ་གི་ཉེ་རིང་ཐོག་ནས་ཡར་བསྐོས་ནས་རོ། སྲིད་སྐྱོང་བློ་བཟང་སེང་གེ་ལ་དགྲ་ཤ་ལེན་ཡ་འདྲ་བོ་བྱས་ནས། སྲིད་སྐྱོང་བློ་བཟང་སེང་གེ་ལ་དགྲ་ཤ་ཁྱོད་ཚོ་དུས་ནམ་དུ་ཡང་ལེན་ཐུབ་ཀྱི་མ་རེད་ད། ཇོག་རུང་པ་ལེན་ཐུབ་ཀྱི་མ་རེད། སྲིད་སྐྱོང་བློ་བཟང་སེང་གེ་ནང་བཞིན་གྱི་ང་རང་ཚོ་དངོས་གནས་ཁོ་རང་བཙན་བྱོལ་བོད་གཞུང་གི་སྲིད་སྐྱོང་ཕེབས་པ་དེ་ང་རང་ཚོ་བསོད་བདེ་བསོད་ནམས་རེད། སྐྱབས་མགོན་རིན་པོ་ཆེ་དངོས་གནས་ཁོ་རང་ཡིད་ཆེས་བྱེད་ས་མི་ཡོད་ན་མེད་ན་ཅིག་སྲིད་སྐྱོང་བློ་བཟང་སེང་གེ་རེད། ཁོང་ལ་དགྲ་ཤ་ལེན་ཡག་གི་ཆེད་དུ་ཞུ་འབོད་ཅིག་ཁྱོད་ཚོ་གི་སྤེན་པ་ཚེ་རིང་ཡར་བཞག་ག་བྱས་སོང་ཨ། ད་ཁོའི་ཁ་ནས་ཐོན་གྱི་འདུག་བ། གཡང་འགུག་བྱེད་ཡ་མ་གཏོགས་ད་ཁོ་ལ་འཇོན་ཐང་གང་ཡང་མེད། ད་ཁོ་དཔལ་འབྱོར་བཀའ་བློན་གྱི་དཔེར་ན་འཇོན་ཐང་མེད་པ་ན་དེ་ནི་སྲིད་སྐྱོང་གི་འཇོན་ཐང་མེད་པ་དེ་ཤུགས་ལ་བསྟན་ཚར་བ། སྲིད་སྐྱོང་གི་བཀའ་བློན་ཚང་མས་ཀྱི་ངོས་ནས་ཁོ་རང་འགན་དེ་ད་འདི་བྱེད་དགོས་རེད། ཚང་མ་ཡོད་པ་ན་གཅིག་ཡར་མར་ལམ་ཁྲིད་བྱེད་མཁན་སྣེ་ཁྲིད་བྱེད་མཁན་དེ་སྲིད་སྐྱོང་རེད། ད་ཁོ་ལ་དཔལ་འབྱོར་བཀའ་བློན་ཙམ་གྱིས་ཁོ་ན་ཁྱེད་ལ་གོ་རྟོགས་དང་ཤེས་རྟོགས་དང་ཁོ་ཉམས་མྱོང་མེད་པ་ཡིན་ན་ད་ཁོ་ག་འདྲས་སེ་ཁྲིད་དགོས་རེད་ད། ད་ཁོ་བཀའ་ཤག་དེ་ག་འདྲས་སེ་ཁྲིད་ཀྱི་ལབ་དེ་ཁྲིད་ཡ། ཉེ་རིང་ཆགས་སྡང་ཐོག་ནས་རྩ་བ་ཉིད་ནས་ཁོ་རང་སྐད་ཆ་བཤད་ཀྱི་མེད་ད། སྐད་ཆ་བཤད་པའི་སྐབས་སུ་དངོས་གནས་ཁོ་རང་གནད་ལ་བསྣུན་པའི་སྐད་ཆ་བཤད་དགོས་ད། དོན་དང་ལྡན་པའི་སྐད་ཆ། སྤེན་པ་ཚེ་རིང་ཁོ་རང་ལབ་ཀྱི་འདུག་ཁྱོད་ཚོ་ཡག་པོ་ཉན་དང་། ང་ཚོ་ལ་དཔལ་འབྱོར་ལས་ཁུངས་ལབ་མཁན་དེ་མིང་ཆེན་པོ་ཅིག་ཡོད་མ་གཏོགས་ང་ཡར་འགྲོ་བྱས་ནས་གཡང་འགུག་བྱེད་ཡ་རེད་མེད། ད་དེའི་ཤུགས་ལ་ག་རེ་བསྟན་དགོས་རེད། གཡང་འགུག་བྱེད་ཡ་མ་གཏོགས་ང་ལ་དཔལ་འབྱོར་བསྡུ་སྒྲུབ་བྱེད་ཡ་དང་ངའི་དཔལ་འབྱོར་ཐོག་ལ་ཡར་རྒྱས་བཏང་ཕྱོགས་ལ་གོ་རྟོགས་དང་ཤེས་རྟོགས་དང་ཉམས་མྱོང་དང་ཤེས་བྱ་ཡོན་ཏན་གང་ཡང་མེད་ལབ་མཁན་དེ་ཤུགས་ལ་བསྟན་དགོས་ཡོད་རེད། རྒྱ་སྐད་ཡོད་རེད། समझने वालों को इशारे से काफी ལབ་ཀྱི་རེད། གོ་རྟོགས་དང་ཤེས་རྟོགས་ཡོད་མཁན་དེ་ཚོ་བརྡ་བསྟན་པ་ཙམ་གྱིས་རེད། དོན་དེ་རྟོགས་ཀྱི་རེད་ཟེར་ནས་ད་དེ་ང་ཚོ་གི་དེ་འདྲ་ཟེར་ནས་ད་སྤེན་པ་ཚེ་རིང་ཁོ་རང་གིས་ད་དཔལ་འབྱོར་བཀའ་བློན་གྱི་དཔེར་ན་ཅིག་འཇོན་ཐང་ཡོད་པ་གོ་རྟོགས་དང་ཤེས་རྟོགས་ཡོད་མེད་དེ་ང་ཚོ་གསལ་པོ་ཞུ་ཅིག་ཁོ་རང་གི་ཚིག་འདིའི་ཐོག་ནས་ང་ཚོ་ཧ་གོ་ཚར་རེད། ད་གཡང་འགུག་བྱེད་ལབ་ཡ་བྱུང་ར་ཚིག་དེ་ལ་བརྟེན་ནས། དེ་ཚོ་ལ་ཡག་པོ་ཐུགས་བསམ་བཞེས་དགོས་རེད། གཞི་མེད་སྐྱོན་འཛུགས་བྱེད་རྒྱུ་ཡོད་མ་རེད། སྤེན་པ་ཚེ་རིང་ཁོ་རང་གིས་ལོ་5་འཇོན་ན་རེད་མ་འཇོན་ན་ཁོ་རང་ཧ་རུབ་བ་རུབ་བྱས་ནས་ཁོ་ནས་ཁོ་རང་ཡར་རྒྱུག་ཡར་རྒྱུག་རྒྱུག་མར་རྒྱུག་རྒྱུག་བྱས་ནས་དངོས་གནས་ཁོ་རང་བོད་པའི་གི་དངོས་གནས་ཁོ་རང་ཅིག་བོད་ཀྱི་རྩ་དོན་དོན་དག་དངོས་གནས་ལས་འགུལ་སྤེལ་ནས་འགྲོ་གི་ཡོད་པ་ན་ཚང་མ་དེ་ལ་དངོས་གནས་ཁོ་རང་རྒྱབ་སྐྱོར་བྱེད་དགོས་ཀྱི་རེད། ད་མི་ཚེ་ཁོ་ལ་དངོས་གནས་ཅིག་སྲིད་སྐྱོང་ཅིག་བྱས་པའི་གཉིས་རེད་གསུམ་ཞིག་ད་ངོ་མ་དངོས་གནས་མང་པོ་ཅིག་ལབ་ལབ་བསྡད་པ་རེད། ད་ཁོས་གི་ཅིག་ཏོག་ཙམ་ཅིག་རེད་བ། ལས་འགུལ་འདྲ་བོ་ཅིག་ཡང་དག་པོ་ཅིག་སྤེལ་བྱས་ཁོས་ཏོག་འཇོན་གི་ཡོད་པ་ཡིན་ན། ང་ཚོ་རྒྱབ་སྐྱོར་སྤྲད་དགོས་རེད་དེ་ལ། ད་འཇོན་གི་མི་འདུག་ཁོས། སྐད་ཆ་བཤད་སྟངས་ག་རེ་ག་དུས་ཡིན་ན་ར། མི་མང་སེམས་ཤུགས་བཅག་ཡ། མི་མང་མགོ་སྐོར་བཏང་ཡ། རེད་བ། ད་རྒྱལ་བ་རིན་པོ་ཆེ་མཚན་བེད་སྤྱོད་རྐྱང་བཏང་གི་འདུག་ཁོས། ད་ངོ་རྒྱལ་བ་རིན་པོ་ཆེ་ཞལ་ནས་ག་འདྲ་གསུངས་པ་རེད་ཟེར། བོད་དེ་རྒྱ་མིའི་ཆ་ཤས་ཡིན་མིན་དེ། རྒྱལ་བ་རིན་པོ་ཆེ་གིས་ད་གི་ང་ལོ་རྒྱུས་ཉམས་ཞིབ་པ་མེད། ད་ཁོང་ལ་ལོ་རྒྱུས་ཐོག་ལ་དམིགས་བསལ་དེ་ལ་གོ་རྟོགས་དེ་ཤེས་རྟོགས་ཁྱོན་ནས་མེད། རེད་བ། ད་དེའི་ཤུགས་ལ་ག་རེ་བསྟན་དགོས་ལབ་དུས། བོད་དེ་རྒྱ་ནག་གི་ཆ་ཤས་ཡིན་མིན་སྐྱབས་མགོན་རིན་པོ་ཆེ་ལ་གོ་རྟོགས་དང་ཤེས་རྟོགས་ཁྱོན་ནས་མེད་ལབ་མཁན་ཞིག་ཡང་ཁོས་སྐད་ཆ་བཤད་ཀྱི་འདུག་བ་དེ་འདྲ་ཟེར་ནས། སྐྱབས་མགོན་རིན་པོ་ཆེ་ཞལ་དྲོན་མོ་ནས་གསུངས་ཚར་རེད། བོད་དེ་དུས་ནམ་དུ་ཡང་རྒྱ་ནག་གི་ཆ་ཤས་མ་ཡིན། ད་སྤེན་པ་ཚེ་རིང་ཁོ་རང་གིས་ད་ལྟ་རྒྱ་ནག་གི་ཆ་ཤས་ཡིན་པའི་བོད་དེ་ལབ་མཁན་གྱི་རེད་བ། ཚིག་དེ་ལ་བརྟེན་བྱས་ནས་ང་རང་ཚོ་ངོས་ནས་བཙན་བྱོལ་བོད་རིགས་སྤུན་ཟླ་མང་པོ་ཅིག་གི་རེད་བ། སེམས་ནང་ལ་རྨ་ཁ་བཟོས་ཡོད་རེད་བ། ད་རྨ་ཁ་དེ་གསོ་ཡས་ཀྱི་ཆེད་དུ་སྐྱབས་མགོན་རིན་པོ་ཆེ་མཚན་བེད་སྤྱོད་བཏང་དགོས་རེད་ད། སྐྱབས་མགོན་རིན་པོ་ཆེ་ཞལ་ནས་དེ་འདྲ་གསུང་གི་ཡོད་རེད། ང་ལོ་རྒྱུས་ཉམས་ཞིབ་པ་མིན། ལོ་རྒྱུས་ཉམས་རྟོགས་པ་མིན། ཁོང་ལ་ལོ་རྒྱུས་ཐོག་ནས་གོ་རྟོགས་དེ་ཤེས་རྟོགས་ཁྱོན་ནས་མེད། དེ་འདྲ་གསུང་གི་རེད་བས་སྐྱབས་མགོན་རིན་པོ་ཆེ་གིས། བོད་དེ་རྒྱ་ནག་གི་ཆ་ཤས་ཡིན་པ་དང་མ་ཡིན་པ་དེ་དེ་སྐྱབས་མགོན་རིན་པོ་ཆེ་ལ་དངོས་གནས་ཁོ་རང་སྒྲུབ་བྱེད་ཚད་མའི་ཐོག་ནས་སྒྲུབ་ཡག་གི་སྒོ་ནས་སྐྱབས་མགོན་རིན་པོ་ཆེ་ལ་གོ་རྟོགས་དང་ཤེས་རྟོགས་ཡོད་དགོས་ཀྱི་རེད་བ། སྐྱབས་མགོན་རིན་པོ་ཆེ་ཆོས་སྲིད་གཉིས་ཀྱི་དབུ་ཁྲིད་མཛད་པ་རེད་བ། ཆོས་སྲིད་གཉིས་ཀྱི་དབུ་ཁྲིད་མཛད་པའི་སྲིད་ཀྱི་ཐོག་ནས་དབུ་ཁྲིད་མཛད་པའི་སྐབས་སུ། ང་རང་ཚོ་གི་ལུང་པ་དེ་རྒྱ་ནག་གི་ཆ་ཤས་ཡིན་དང་མ་ཡིན་དེ་ལ་100%ནས་ཀྱང་ཐག་ཆོད་ཐག་ཆོད་ཀྱི་ཁོང་གསུང་ཡ་ཡོད་རེད་བ། གསུང་ཡ་ཡོད་པ་ནང་བཞིན་ཁོང་གིས་གསུང་གི་འདུག་བ། བོད་དེ་དུས་ནམ་དུ་ཡང་རྒྱ་ནག་གི་ཆ་ཤས་མེད་ད། རེད་བ། རྒྱ་ནག་གི་མཉམ་པོ་གྲོགས་པོ་སྒྲིག་ཡ་ཡིན། རྒྱ་ནག་གི་མཉམ་པོ་གྲོགས་པོ་སྒྲིག་ན་འགྲིག་གི་རེད། ཚོང་འབྲེལ་བྱས་ན་འགྲིག་གི་རེད། དེ་ཡང་རེད་བ། བོད་བོད་རྒྱ་རྒྱ། བོད་བོད་རྒྱ་རྒྱ་གསུང་དུས་ག་རེ་གསུང་གི་རེད། བོད་དང་རྒྱ་གཉིས་ཐ་དད་ཡིན་པའི་ངང་ནས། རེད་བ། རྒྱ་མི་དང་མཉམ་པོ་ཚོང་འབྲེལ་བྱེད་ཡ། རྒྱ་མི་དང་མཉམ་པོ་འབྲེལ་བ་བྱས་ན་འགྲིག་གི་རེད་མ་གཏོགས། བོད་རྒྱ་གཉིས་པོ་གཅིག་ཡིན་པའི་ཐོག་ནས་རྩ་བ་ཉིད་ནས་ཁོ་རང་འབྲེལ་བ་བྱེད་ཡ་གི་ཐབས་ལམ་མེད་ཟེར་ནས་སྐྱབས་མགོན་རིན་པོ་ཆེ་ཞལ་དྲོན་མོ་ནས་གསུངས་པ་དེ། དེའི་ཚིག་དེ་གིས་སྐྱབས་མགོན་རིན་པོ་ཆེ་རེད་བ། བོད་དེ་རྒྱ་ནག་གི་ཆ་ཤས་མ་ཡིན་པ་ལ་གོ་རྟོགས་དང་ཤེས་རྟོགས་གསལ་པོ་ཡོད་པ་ཅིག་བསྟན་གྱི་ཡོད་མ་རེད་པས། སྤེན་པ་ཚེ་རིང་ག་ལབ་འདུག་ག་ཚེ། སྔོན་མ་དེ་འདྲ་ཟེར་སྐྱབས་མགོན་གྱིས་གསུངས་པ་རེད། ང་ལོ་རྒྱུས་ཉམས་ཞིབ་པ་མིན། དེ་འདྲ་གསུངས་དང་། ད་ཤུགས་ལ་ག་བསྟན་ལོ་དང་ང་ལ་བོད་དེ་རྒྱ་ནག་གི་ཆ་ཤས་ཡིན་དང་མ་ཡིན་ལ་གོ་རྟོགས་དང་ཤེས་རྟོགས་མེད། སྐྱབས་མགོན་གྱིས་དེ་འདྲ་གསུང་གི་ཡོད་རེད་མདོག་མདོག་འདྲ་བོ་ཅིག་སྤེན་པ་ཚེ་རིང་ཁ་ནས་ཐོན་གྱི་འདུག་ཨ། སྐྱབས་མགོན་རིན་པོ་ཆེ་ཞལ་དྲོན་མོ་ནས་གསུངས་ཚར་རེད། བོད་དེ་དུས་ནམ་དུ་ཡང་རྒྱ་ནག་གི་ཆ་ཤས་མིན་ལབ་དུས་དུས་ནམ་ཡང་ཞེས་པའི་སྐབས་སུ། ད་ལྟ་བ་མ་འོངས་པ་འདས་པ། དུས་གསུམ་གྱི་ནང་དུ་མ་འདུས་པའི་དུས་མེད་དུས་རེད་བ། དེ་ནི་རྒྱ་ནག་གི་ཆ་ཤས་མ་ཡིན་པ་དེ་གསལ་པོ་ཤུགས་ཀྱིས་བསྟན་ཚར་བ། ད་ལྟའི་སྤེན་པ་ཚེ་རིང་ཁོ་རང་གིས་གཡོ་སྒྱུ་ཁྲམ་གསུམ་བྱེད་དགོས་ན་ཁོ་མཁས་པ་རེད་བ། ད་ལྟ་རྒྱ་ནག་གི་ཆ་ཤས་ཡིན་པའི་བོད་དེ་ལབ་པའི་སྐབས་སུ། བཙན་བྱོལ་བོད་རིགས་སྤུན་ཟླ་མང་པོ་ཅིག་གི་སེམས་ལ་རྨ་ཁ་བཟོ་དུས་ད་ལྟའི་རྨ་ཁ་དེ་གསོ་ཡས་ཀྱི་ཐབས་ལམ་དེ་ཁོས་བསྟེན་དགོས་རེད་ད། ཐབས་ལམ་དེ་ག་རེ་བྱེད་དགོས་རེད། སྐྱབས་མགོན་རིན་པོ་ཆེ་གིས་སྔོན་མ་དེ་འདྲ་བྱས་གསུངས་དང་། སྐྱབས་མགོན་རིན་པོ་ཆེ་གིས་གསུངས་པ་ནང་བཞིན་ང་ཚོས་དེ་བྱེད་ཀྱི་ཡོད། སྐྱབས་མགོན་རིན་པོ་ཆེ་གིས་གསུངས་པ་ནང་བཞིན་དང་སྐྱབས་མགོན་རིན་པོ་ཆེ་གིས་དངོས་གནས་ཁོ་རང་ཅིག་མཛད་པ་འཕྲིན་ལས། སྐྱབས་མགོན་རིན་པོ་ཆེ་གིས་ཆོས་སྲིད་གཉིས་ཀྱི་དབུ་ཁྲིད་མཛད་པའི་སྐབས་སུ་སྲིད་ཀྱི་དཔེར་ན་ལམ་ཕྱོགས་ལ་ཕེབས་པ་ནང་བཞིན་སྤེན་པ་ཚེ་རིང་འགྲོ་གི་ཡོད་པ་ཡིན་ན། ད་ལྟ་རྒྱ་ནག་གི་ཆ་ཤས་ཡིན་པའི་བོད་དེ་ལབ་མཁན་དེ་ཁོས་ཁ་ནས་ག་འདྲས་ཐོན་པ་རེད། སྐྱབས་མགོན་རིན་པོ་ཆེ་གིས་དུས་ནམ་དུ་ཡང་ད་ལྟ་རྒྱ་ནག་གི་ཆ་ཤས་ཡིན་པའི་བོད་དེ་གསུངས་ཡོད་མ་རེད། སྐྱབས་མགོན་རིན་པོ་ཆེ་གིས་གསུངས་པ་ནང་བཞིན་ང་ཚོས་ཀྱི་ཅིག་ང་རང་ཚོ་ང་ཚོས་ཀྱི་དེ་འདྲ་རང་གི་འདྲ་ཅིག་ལབ་ཀྱི་ཡོད་མདོག་མདོག་བཤད་ཀྱི་ཡོད་མདོག་མདོག་ཁ་ཚིག་ཁོས་དེ་འདྲ་བཤད་ཀྱི་འདུག་བ། བདེན་པ་བདེན་དྲང་དྲང་པོ་དྲང་བཞག་བྱེད་དགོས་རེད། ང་ཚོ་བདེན་པ་བདེན་དྲང་དྲང་པོ་དྲང་བཞག་སྐད་ཆ་བཤད་པའི་སྐབས་སུ་རེད་བ། ཆོལ་ཁ་དང་ཆོས་ལུགས་ཀྱི་དཔེར་ན་ཅིག་ཞེན་ཁོག་དང་ཅིག་ཉེ་རིང་ཐོག་ནས་ང་ཚོ་སྐད་ཆ་རྩ་བ་ཉིད་ནས་བཤད་རྒྱུ་ཡོད་མ་རེད། སྐད་ཆ་བཤད་པའི་སྐབས་སུ་སྒྲུབ་བྱེད་ཚད་མ་དཔང་པོ་དང་བཅས་པའི་སྒོ་ནས་སྐད་ཆ་བཤད་དགོས་རེད། སྤེན་པ་ཚེ་རིང་ཁ་ནས་ཐོན་སོང་དང་མ་སོང་། དཔལ་འབྱོར་ལས་ཁུངས་ལ་འགྲོ་བྱས་ནས་ད་ཁོས་གཡང་འགུགས་བྱེད་ཀྱི་ཟེར་ལབ་སོང་དང་མ་སོང་། ད་དེ་གཡང་འགུགས་བྱེད་ཀྱི་ལབ་པའི་སྐབས་སུ་དེ་ང་རང་ཚོ་བཙན་བྱོལ་བོད་རིགས་སྤུན་ཟླ་ཚང་མས་བསམ་བློ་ཡག་པོ་ཞིག་བཏང་དང་། ག་ལབ་དགོས་རེད་ད། ཁོ་ག་རེ་བྱས་ནས་ཡང་དཔལ་འབྱོར་བཀའ་བློན་ཡ་དེ་ཁོས་འགན་འཁྱེར་དགོས་ལབ་དགོས་རེད། དཔལ་འབྱོར་བཀའ་བློན་གྱི་འགན་ག་རེ་གཡང་འགུགས་བྱེད་ཡ་རེད་པས། གཡང་འགུགས་བྱེད་ཡ་ཡིན་ན་ང་ཚོ་དཔལ་འབྱོར་བཀའ་བློན་བསྐོ་དགོས་ཟེར་མཁན་ཡོད་མ་རེད། རེད་བ། གཡང་འགུགས་བྱེད་ཤེས་མཁན་ཞིག་ཡར་བཞག་བྱས་ནས་འགྲིག་འདུག་ཁོ་ལ་དམིགས་བསལ་ཁོ་ལ། དེ་འདྲ་སོང་ཙང་། དངོས་གནས་ཁོ་ར་གཅིག་བོད་པ་ཚང་མ་དངོས་གནས་ཐོས་བསམ་ཡག་པོ་བྱེད་དགོས་རེད། མི་མང་ལ་མགོ་སྐོར་བཏང་ཡ་དང་སྐད་ཆ་ཆོ་མེད་ཆོ་སྐད་ཆ་བཤད་པའི་སྐབས་སུ་དེ་ལ་གད་མོ་བགད། དེ་ལ་གཅིག་ལྐུགས་པ་ཡིན་པ་ནང་བཞིན། རེད་བ། འོན་པ་ཡིན་པ་ནང་བཞིན་བསྡད་བཞག་འདུག་བ། ད་དུང་གད་མོ་བགད་ཀྱི་འདུག་བ། སྤེན་པ་ཚེ་རིང་གིས་འོ་ད་ང་ཚོ་ལས་ཁུངས་ལ་འགྲོ་བྱས་ནས་ངེད་ཀྱིས་ད་ལྟ་འདི་བྱེད་ཀྱི་ལབ་དུས་གད་མོ་བགད་ཀྱི་འདུག་བ། དངོས་གནས་བྱས་ན་གད་མོ་བགད་ཡ་ཙམ་ངུ་ཡ་རེད་ད། སེམས་པ་སྐྱོ་དགོས་ཡ་རེད་བ། ད་ང་ཚོ་གི་དངོས་གནས་གཅིག་ཡ་དཔེར་ན་མི་མང་གི་དངོས་གནས་གཅིག་དཔོན་པོ་ཚོ་ཡོད་རེད་བ། བསྐོ་བཞག་བྱེད་རྒྱུ་དེ་ལ། ད་ཁོ་དཔལ་འབྱོར་བཀའ་བློན་གྱི་འགན་འཁྱེར་གྱི་ཡོད་ལབ་ཀྱི་འདུག་ཡིན་ན་ཁོ་དཔལ་འབྱོར་ཐོག་ལ་གོ་རྟོགས་དང་ཤེས་རྟོགས་དང་དཔལ་འབྱོར་བསྡུ་སྒྲུབ་བྱེད་ཡ་དང་། བཙན་བྱོལ་བོད་གཞུང་གི་དཔལ་འབྱོར་ཡར་རྒྱས་བཏང་ཕྱོགས་ལ་ཁོ་ལ་གོ་རྟོགས་དང་ཤེས་རྟོགས་རྩ་བ་ཉིད་ནས་ཡོད་ས་མ་རེད། རྒྱུ་མཚན་ག་ལབ་དུས་ཁོ་གཡང་འགུགས་བྱེད་ཀྱི་འགྲོ་གི་ལབ་འདུག་རེད་བ། གཡང་འགུགས་བྱེད་ག་ལ་འགྲོ་གི་ལབ་མ་གཏོགས། རེད་བ། སེམས་པ་སྐྱོ་དགོས་ཡ་རེད་བ། མི་མང་ལ་སྐད་ཆ་བཤད་སྟངས་དེ་འདྲ་རྩ་བ་ཉིད་ནས་མ་རེད་བ། སེམས་ཤུགས་སྤར་དགོས་རེད་མི་མང་། ད་དེའི་ནང་ལ་དངོས་གནས་ཁོ་ར་སྤེན་པ་ཚེ་རིང་གིས་སྐད་ཆ་དེ་འདྲ་བཤད་བསྡད་པའི་སྐབས་སུ། དེའི་ཉེ་འགྲམ་ལ་ཡོད་རྒྱུ་གི་དངོས་གནས་ཁོ་ར་བོད་པ། བསམ་བློ་ཡག་པོ་བཏང་ཤེས་མཁན་གོ་རྟོགས་དང་ཤེས་རྟོགས་ཡོད་མཁན་དེ་ཚོ་ན་སེམས་པ་སྐྱོ་དགོས་ཡ་རེད་བ། ང་ཚོ་དཔལ་འབྱོར་བཀའ་བློན་གྱི་འཇོན་ཐང་གང་ཡང་ཡོད་ས་མ་རེད། བཙན་བྱོལ་བོད་གཞུང་གི་བཀའ་བློན་དཔེར་ན་དཔལ་འབྱོར་བཀའ་བློན་ལབ་མཁན་དེ་གང་འདྲས་བྱས་བཞག་དཔལ་འབྱོར་བསྡུ་སྒྲུབ་བྱེད་ཡ་དང་དཔལ་འབྱོར་ཐོག་ནས་ཡར་རྒྱས་བཏང་ཕྱོགས་ལ་རོ། འགན་འཁྱེར་མཁན་གྱི་མི་ཅིག་ལ་དཔལ་འབྱོར་བཀའ་བློན་ལབ་དགོས་རེད་བ། ད་ཁོ་ལ་དཔལ་འབྱོར་བསྡུ་སྒྲུབ་བྱེད་ཡ་དང་དཔལ་འབྱོར་ཡར་རྒྱས་བཏང་ཕྱོགས་ཐོག་ནས་ཉམས་མྱོང་ཁྱོན་ནས་མེད་པ་དེ། གོ་རྟོགས་དང་ཤེས་རྟོགས་ཤེས་བྱ་ཡོན་ཏན་གང་ཡང་མེད་པ་དེ་གསལ་པོ་ཞེ་པོ་ཅིག་ག་རེ་བསྟན་གྱི་ལབ་དོ། ང་དཔལ་འབྱོར་ལས་ཁུངས་ལ་ཡར་འགྲོ་བྱས་ནས་ངས་གཡང་འགུགས་བྱེད་དགོས་ལབ་རོ། གཡང་འགུགས་བྱེད་མ་གཏོགས་ང་ཚོ་གལ་སྲིད་བཙན་བྱོལ་བོད་གཞུང་གི་རོ། དཔལ་འབྱོར་དཔེར་ན་ཡར་རྒྱས་བཏང་ཕྱོགས་དང་དཔལ་འབྱོར་དཔེར་ན་ཅིག་བསྡུ་སྒྲུབ་བྱེད་ཡ་གི་ཐབས་ལམ་མེད་པ་ཡིན་ན་རོ། ཁོ་ག་རེ་བྱས་ནས་ཡར་དཔེར་ན་དཔལ་འབྱོར་བཀའ་བློན་བཞག་པ་རེད་ཁོ། ཁོ་དཔལ་འབྱོར་བཀའ་བློན་གྱི་འགན་ག་རེ་བྱས་ནས་འཁྱེར་བ་རེད། ང་ཚོ་གཡང་འགུགས་བྱེད་མཁན་ཅིག་ཡར་བཞག་བྱས་ནས་འགྲིག་ཡོད་རེད་བ། བདེན་པ་བདེན་རྐྱང་དྲང་པོ་དྲང་བཞག་བྱེད་དགོས་རེད། ཆོལ་ཁ་དང་གཅིག་ཆོས་ལུགས་ཀྱི་གཅིག་ང་རང་གཅིག་ཞེན་ཁོག་ཐོག་ནས་སྐད་ཆ་བཤད་ཡ་དང་གཅིག་རེད་བ། ངས་སྤེན་པ་ཚེ་རིང་ལ་མ་དགའ་བའི་རྒྱུ་མཚན་རྩ་བ་ཉིད་ནས་སྐད་ཆ་བཤད་ཡི་མེད། སྤེན་པ་ཚེ་རིང་ལ་མ་དགའ་བའི་རྒྱུ་མཚན་ཁྱོན་ནས་ཡོད་མ་རེད། ཁོ་གི་སྐད་ཆ་དཔེར་ན་གཅིག་ལོག་པ་བཤད་ཡ་གཅིག་དང་མི་མང་མགོ་སྐོར་བཏང་ཡ་གི་སྐད་ཆ་བཤད་ཡ་གཅིག་དང་གཅིག་དུས་ཚོད་ཡར་མར་དུས་ཚོད་སྐྱེལ་ཡ་གི་སྐད་ཆ་བཤད་པ་ག་ན་ངས་རྩ་བ་ཉིད་ནས་ཁོ་རང་བཟོད་སྒོམ་བྱེད་ཀྱི་མ་རེད། ད་དེ་ལ་ངས་སྔོན་མ་ལབ་ཚར་རེད། དེ་ལ་ངས་རྩ་བ་ཉིད་ནས་བཟོད་སྒོམ་བྱེད་ཀྱི་མ་རེད། དེ་མ་གཏོགས་ད་ཁོ་རང་ཡར་ཐོབ་ཚར་ཡིན་ཟེར་ཡ་གཅིག་བྱས་གཉིས་བྱས་ཚར་ལ། ད་དེའི་སྐོར་ལ་ང་ཚོ་རྟག་པར་རེ་ཞིག་དཔེར་ན་རྩོད་རྒྱབ་བསྡད་པ་ནི་དངོས་གནས་ཁོ་རང་དཔེར་ན་འོས་ཤོག་ག་འདྲ་ཚོད་ཐོབ་པ་དེ་ཚང་མས་ཧ་གོ་དགོས་རེད་བ། ད་ཡིན་ན་ལོ་ལྔའི་རིང་ཁོ་རང་དཔེར་ན་ཧ་རུབ་བ་རུབ་བྱས་ནས་དངོས་གནས་གཅིག་རེད་བ། གང་བྱུང་བྱུང་གང་ཐུབ་ཐུབ་ཅིག་ལས་ཀ་ཅིག་འགྲོ་བསྡད་པ་ཡིན་ན། འཇོན་པ་ཡིན་ན་གཅིག་ལས་འགུལ་ཡག་པོ་སྤེལ་བ་ཡིན་ན་དེ་ལ་རྒྱབ་སྐྱོར་བྱེད་དགོས་རེད། དེ་ལ་ང་ཚོ་རྒྱབ་སྐྱོར་བྱེད་ཀྱི་རེད། དེ་མ་གཏོགས་ཅིག་ད་ག་ས་ཅིག་ཉི་མ་གང་ཆོད་འདྲ་བོ་ཅིག་ཡར་འགྲོ་མར་འགྲོ་ཅིག་སྐད་ཆ་ཆོ་མེད་ཆོ་སྐད་ཆ་རྐྱང་བཤད་ནས་འགྲོ་བསྡད་པ་ཡིན་ན། མི་མང་མགོ་སྐོར་བཏང་ཡ་གི་སྐད་ཆ་བཤད་ཆོག་ར། དེ་ལ་ང་ཚོ་རྩ་བ་ཉིད་ནས་ཁོ་རང་བཟོད་སྒོམ་བྱེད་ཀྱི་མ་རེད། ད་ཇོ་རིན་པོ་ཆེ་གི་མ་རེད། སྐད་ཆ་བཤད་པའི་སྐབས་སུ་ནི་དགོས་པ་རྒྱུ་མཚན་དང་བཅས་པའི་སྒོ་ནས་སྐད་ཆ་བཤད་དགོས་རེད་ད། སྒྲུབ་བྱེད་ཚད་མ་དང་བཅས་པའི་སྒོ་ནས་སྐད་ཆ་བཤད་དགོས་རེད་མ་གཏོགས་ད་ག་མ་ག་ཅིག་ཧ་གོ་ལ་མ་གོ་ལ་སྤེན་པ་ཚེ་རིང་གིས་མ་བཤད་རྒྱུ་དེ་ཚོ་བཤད་འདུག་ལབ་ཡ་དང་སྤེན་པ་ཚེ་རིང་ལ་མ་ཉེས་ཁ་གཡོག་བྱེད་ཆོག་ར། དེ་ང་ཚོ་རྩ་བ་ཉིད་ནས་ཁོ་རང་བྱེད་ཀྱི་མ་རེད། ངས་སྔོན་མ་ནས་ལབ་ཚར་རེད། སྤེན་པ་ཚེ་རིང་གིས་མི་མང་མགོ་སྐོར་བཏང་ཡ་གི་སྐད་ཆ་བཤད་ཡ་དང་གཅིག་ཉི་མ་གང་འཁྱོལ་བྱེད་ཡ་གི་དཔེར་ན་སྐད་ཆ་བཤད་པ་ཡིན་ན་དེ་ང་ཚོ་རྩ་བ་ཉིད་ནས་ཁོ་རང་བཟོད་སྒོམ་བྱེད་ཀྱི་མ་རེད་ད། དེ་སོང་ཙང་ད་བཙན་བྱོལ་བོད་རིགས་སྤུན་ཟླ་དེ་ཚོ་ཚང་མས་ཐོས་བསམ་བྱེད་དགོས་ཀྱི་ག་རེད་ད། དེ་ནང་ནས་སྤེན་པ་ཚེ་རིང་ལ་རྒྱབ་སྐྱོར་བྱེད་དེ་ཉིད་སྤེན་པ་ཚེ་རིང་གིས་འཇོན་གྱི་རེད། སྤེན་པ་ཚེ་རིང་གིས་བྱེད་ཀྱི་རེད་ལབ་མཁན་དེ་ཚོ་གཙོ། ད་སྤེན་པ་ཚེ་རིང་ཁ་ནས་ཐོན་སོང་བ། ད་གཡང་འགུགས་བྱེད་དགོས་རེད་མ་གཏོགས། ད་ང་ལ་དཔལ་འབྱོར་བཀའ་བློན་གྱི་འཇོན་ཐང་མེད། ང་ལ་གོ་རྟོགས་མེད། ང་ལ་ཤེས་རྟོགས་མེད། ང་ལ་ཤེས་བྱ་ཉམས་མྱོང་གང་ཡང་མེད་ལབ་མཁན་དེ་གསལ་པོ་ཞེ་པོ་ཅིག་བསྟན་ཚར་བ་རེད། ད་ང་གཡང་འགུགས་བྱེད་ག་ཡར་འགྲོ་གི་ཡིན་ལབ་པའི་སྐབས་སུ། འོ་འདི་ཚོ་ཚང་མ་ཐུགས་བསམ་ཡག་པོ་བཞེས་དགོས་རེད། སྤེན་པ་ཚེ་རིང་ཉེ་འགྲམ་ལ་བསྡད་ཆོག་གི་བོད་པ་དེ་ཚོ་གད་མོ་བགད་ཀྱི་འདུག་བ། དེ་ཉེ་འགྲམ་ཡོད་ཆོག་གི་བོད་པ་དེ་ཚོ་ལ། ད་ལྟ་ངས་དཔེར་ན་ཅིག་ད་དཔེར་ན་ཕེ་སི་བུག་ལའིབ་ནང་ངས་འདི་བྱས་རེད་བ། དྲ་རྒྱའི་ཐོག་ལ་སྐད་ཆ་བཤད་བསྡད་པའི་སྐབས་སུ་དེ་ཉེ་འགྲམ་ལ་ཡོད་པ་ཡིན་ན་སེམས་པ་སྐྱོ་དགོས་ཡ་རེད། སེམས་པ་སྐྱོ་དགོས་ཡ། ང་རང་ཚོ་གི་ད་ཅིག་མི་མང་གི་ཡ་འདེམས་བསྐོ་བྱེད་ཆོག་ཡིན་ལབ་དགོས་ར། ད་ང་རང་འགྲོ་བ་ཆ་བཞག་པ་ནི་ངས་ད་སྤེན་པ་ཚེ་རིང་དངོས་གནས་ཁོ་རང་དྲང་པོ་ཡིན་ད། ངས་ཁོ་ཅིག་ཆོལ་ཁ་དང་ཆོས་ལུགས་ཀྱི་དཔེར་ན་ཉེ་རིང་གི་ཐོག་ནས་ངས་ཁོ་ལ་དཔེར་ན་སྲིད་སྐྱོང་གི་མཐོང་མ་བཞག་པ་མ་ཡིན་རོ། ཤེས་བྱ་ཡོན་ཏན་གྱི་ཐོག་ནས། ཉམས་མྱོང་གི་ཐོག་ནས་ངས་རྩ་བ་ཉིད་ནས་ཁོ་རང་སྲིད་སྐྱོང་གི་མཐོང་སྲིད་སྐྱོང་གི་དངོས་གནས་ཅིག་རོ། གོ་གནས་དེའི་ཐོག་ལ་བསྡད་ཡ་གི་མི་རྩ་བ་ཉིད་ནས་ཁོ་རང་ངས་མཐོང་གི་མེད་བ། དྲང་པོ་ཡིན། དེ་འདྲ་སོང་ཙང་ཐོས་བསམ་ཡག་པོ་བྱེད་དགོས་རེད། སྐད་ཆ་གང་བྱུང་མང་བྱུང་བཤད་པའི་སྐབས་སུ་དེ་ལ་ང་ཚོ་བཟོད་སྒོམ་བྱེད་རྒྱུ་ཡོད་མ་རེད། གཡང་འགུག་བྱེད་ཡ་མ་གཏོགས་ཁོ་ལ་དཔེར་ན་འཇོན་ཐང་མེད་པ་ཡིན་ན་ཁོ་དཔལ་འབྱོར་བཀའ་བློན་གྱི་འགན་འཁྱེར་དགོས་ལབ་མཁན་དེ་ཁོ་ག་རེ་འགན་འཁྱེར་དགོས་ད། འགན་ག་རེ་འཁྱེར་དགོས་རེད་ཁོས། བཙན་བྱོལ་བོད་གཞུང་གི་ངོས་ནས་དཔལ་འབྱོར་དཔེར་ན་ཅིག་བསྡུ་སྒྲུབ་བྱེད་ཡ་དང་དཔལ་འབྱོར་ཡར་རྒྱས་བཏང་ཕྱོགས་ལ་ཁོ་ལ་གོ་རྟོགས་དང་ཤེས་རྟོགས་དང་ཉམས་མྱོང་གང་ཡང་མེད་པ་ཡིན་ར། མེད་པ་དེ་གསལ་པོ་ག་ནས་བསྟན་དགོས་རེད། ད་ང་དཔལ་འབྱོར་ལས་ཁུངས་ལ་ཡར་འགྲོ་བྱས་ནས་གཡང་འགུག་བྱེད་དགོས་རེད་ལབ་མཁན་དེ་གིས་བསྟན་དགོས་རེད་ད། དེ་ནི། ད་མི་མང་མགོ་སྐོར་བཏང་རྒྱུ་རེད་འདུག་ན་མི་འདུག་ད་ཁོ་ལ་དཔལ་འབྱོར་བཀའ་བློན་གྱི་སྒོ་ནས་གོ་རྟོགས་དང་ཤེས་རྟོགས་དང་ཁོ་ལ་ཉམས་མྱོང་འདུག་བས། ད་ཁོ་རང་དཔལ་འབྱོར་བཀའ་བློན་ལ་ཕར་དགོངས་པ་ཞུ་ཡ་རེད། གཡང་འགུག་བྱེད་མཁན་ཅིག་ཡར་བཞག་ཡ་རེད། ད་གཡང་འགུག་བྱེད་མཁན་བྱུང་ན་འགྲིག་འདུག་ཨ། དཔལ་འབྱོར་ལས་ཁུངས་ནང་ལ་ཡ། རེད་བ། རྐུབ་བཀྱག་ཅིག་རྒྱབ་བྱས་ནས་གཡང་འགུག་བྱེད་མཁན་བཞག་ད་གཡང་འགུག་བྱེད་ཆོག་ད་ང་ཚོ་དཔེ་ཅིག་ཐབས་ལམ་གཞན་དག་ཡོད་ས་མ་རེད་བ། ད་འཛམ་བུ་གླིང་བལྟས་པ་ན་ད་ཅིག་རྒྱལ་ཁབ་གཞན་དག་ལ་ང་ཚོ་འགྲན་བསྡུར་བྱེད་དགོས་ཡོད་མ་རེད། ད་ང་ཚོ་ལུང་པ་ཡོད་མ་རེད། རེད་བ། ད་ལྟ་ང་རང་ཚོ་དངོས་གནས་ཁོ་རང་ཕྱིའི་རྒྱལ་ཁབ་ལ་སྐྱབས་བཅོལ་ནས་བསྡད་ཡོད་རེད། དཔེར་ན་ཕྱིའི་རྒྱལ་ཁབ་ནང་བཞིན་གྱི་དཔལ་འབྱོར་བསྡུ་སྒྲུབ་བྱེད་ཡ་དཔེར་ན་ཅིག་ཉམས་མྱོང་ཡོད་པ་ཡིན་ན་དཔལ་འབྱོར་བསྡུ་སྒྲུབ་བྱེད་ཡ་གི་ཐབས་ལམ་དེ་ང་ཚོ་རག་གི་མ་རེད། ང་ཚོ་ལ་ལུང་པ་ཡོད་མ་རེད། རེད་བ། ཡིན་ན་ཡང་། སྐད་ཆ་བཤད་སྟངས་དེ་འདྲ་རྩ་བ་ཉིད་ནས་མ་རེད། ང་ཚོ་གི་དཔེར་ན་ཅིག་བཙན་བྱོལ་བོད་གཞུང་ལབ་མཁན་དེ། དེའི་ནང་ལ་ང་རང་ཚོ་ད་ཅིག་ཕྱིའི་རྒྱལ་ཁབ་ལ་ཡོད་ཆོག་གི་བཀའ་བློན་ཚང་མ་ཡོད་ལབ་དགོས་རེད་བ། ད་དཔལ་འབྱོར་བཀའ་བློན་དང་ནང་སྲིད་བཀའ་བློན་དང་ཅིག་རེད་བ། ཤེས་རིག་བཀའ་བློན་དང་། ཡིན་ན་ཡང་དཔེར་ན་ཅིག་རང་བཙན་ཡོད་པའི་རྒྱལ་ཁབ་ནང་བཞིན་གྱི་ང་རང་ཚོ་གི་དཔལ་འབྱོར་བཀའ་བློན་གྱིས་འཇོན་དགོས་ལབ་པ་ཡིན་ན་ང་ཚོ་ཧམ་པ་ཆེ་དྲགས་རེད། རེད་བ། ང་ཚོ་གི་ཌི་མཱནཌ་བྱེད་ཡ་ཡོད་མ་རེད། དེ་འདྲའི་གི་ཅིག་ང་ཚོ་གི་དཔེར་ན་ཅིག་རེ་བ་བྱེད་པ་ཡིན་ན་ཧམ་པ་ཆེ་དྲགས་རེད། ཡིན་ན་ཡང་། རེད་བ། ཡིན་ན་ཡང་། དཔལ་འབྱོར་བཀའ་བློན་ཁོ་རང་གིས་འགན་འཁྱེར་གྱི་ཡོད་ལབ་པའི་སྐབས་སུ། ཁོས་ག་རེ་བྱེད་དགོས་རེད། མི་མང་ལ་སེམས་ཤུགས་སྤར་དགོས་རེད། དཔལ་འབྱོར་ཐོག་ནས་ང་ཚོ་དངོས་གནས་བསྡུ་སྒྲུབ་བྱེད་ཡག་ཐོག་ནས་ང་ཚོ་གང་ཐུབ་ཐུབ་བྱེད་ཀྱི་ཡིན། རེད་བ། སེམས་ཤུགས་ཡར་སྤར་དགོས་རེད་མ་གཏོགས། ད་ང་ཚོ་གཡང་འགུག་བྱས་ན་མ་གཏོགས་ད་ང་ཚོ་ཅིག་དཔལ་འབྱོར་ཡོད་མ་རེད། བཙན་བྱོལ་བོད་གཞུང་གི་ངོས་ནས་ཅིག་དཔལ་འབྱོར་དེ་ཚོ་ནམ་མཁའ་ནས་མར་བབས་ཀྱི་ཡོད་མ་རེད། ས་བྲུས་ནས་ཡར་ཡོང་གི་ཡོད་མ་རེད། ངོ་མ་སྲིད་སྐྱོང་བློ་བཟང་སེང་གེ་དཔེར་ན་ཅིག་ཟུར་པ་སྲིད་སྐྱོང་ཡིན་པའི་སྐབས་སུ། ནམ་མཁའ་ནས་བབས་ཆོག་གི་མ་རེད། ས་འོག་ནས་བྲུས་ཆོག་གི་མ་རེད། སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བྱིན་རླབས། སྐྱབས་མགོན་རིན་པོ་ཆེའི་བྱིན་རླབས་འཇུག་བྱས་ནས། དེ་ནས་ཁོ་རང་དངོས་གནས་ཁོ་རང་ཅིག་བཀའ་བློན་རྣམ་པ་ཚང་མས་ཀྱི་ངོས་ནས་རྡོག་རྩ་གཅིག་ཏུ་སྒྲིལ་བྱས་ནས་ཕྱག་ལས་གནང་པ་ལ་བརྟེན་ནས་དཔལ་འབྱོར་ཡག་ཐག་ཆོད་རེད་ཡོད་ཨ། སྤེན་པ་ཚེ་རིང་ཁོ་རང་ནང་བཞིན་དཔེར་ན་སྐད་ཤོར་དགོས་ཡ་དེ་འདྲ། སྐད་ཤོར་དགོས་ཡ་གི་དཔེར་ན་དུས་ཚོད་སླེབས་པ་ན་སྐད་ཤོར་ཡོད་མ་རེད། སྐད་ཤོར་བ་ན་མི་མང་སེམས་ཤུགས་ཆག་གི་རེད་བསམ་ས་འདྲ་བོ་བྱས་ནས། དངོས་གནས་ཟེར་ན་བཀའ་བློན་ལབ་མཁན་དེ་འདྲ་དགོས་ཀྱི་རེད། དཔེར་ན་ཧ་ལས་ཀྱི་དཔེར་ན་ཛ་དྲག་པོའི་གནས་སྟངས་གནས་ཚུལ་དེ་འདྲ་ཆགས་པ་ཡིན་ན་ཡང་མི་མང་ལ་ལམ་སང་ཁོ་རང་མ་བཤད་པ་བྱས་ན་དེ་ལ་ཐབས་ལམ་འཚོལ་ནས། དཔེ་ང་དཔེར་ན་ཅིག་གཟའ་སྐྱབས་སུ་ཁ་གཡོག་སོང་ལམ་སང་ཁོ་ལ་མ་ཡབ་པ་བྱས་ནས་རོ། སོ་སོ་ཐབས་ལམ་འཚོལ། དེ་ལ་ང་ཚོའི་ངོས་ནས་ག་འདྲ་བྱས་ནས་ཡར་རྒྱས་བཏང་དགོས་འདུག་མི་མང་ལ་ཕར་ན་ཁ་ཐུག་ཁོ་རང་མ་ལབ་པ་བྱས་ནས། དཔོན་པོ་དངོས་གནས་ཁོ་རང་དཔོན་པོ་ལབ་མཁན་དེ་ག་རེ་བྱེད་དགོས་རེད། མི་མང་ལ་མོ་ཊི་ཝེ་ཊི་བྱེད་དགོས་རེད། མི་མང་ལ་སེམས་ཤུགས་སྤར་དགོས་རེད། ད་དེ་མ་གཏོགས་ག་རེ་ལབ་རེད་ད་སྤེན་པ་ཚེ་རིང་གིས། སྐད་ཆ་བཤད་སྟངས་དེ་འདྲ་རྩ་བ་ཉིད་ནས་ཁོ་རང་མ་རེད་ད། དངོས་གནས་ཁོ་རང་མ་རེད། དཔལ་འབྱོར་བཀའ་བློན་གྱི་སྐད་ཆ་བཤད་སྟངས་དེ་འདྲ་མ་རེད་ད། དེ་འདྲ་བྱས་ན་རྩ་བ་ཉིད་ནས་ཁོ་རང་འགྲིག་གི་ཡོད་མ་རེད། ད་སྤེན་པ་ཚེ་རིང་ལ་རྒྱབ་སྐྱོར་བྱེད་མཁན་དེ་ཚོ་ད་གང་ཡང་ཡོད་མ་རེད། ངས་སྔོན་མ་ལབ་ཚར་ཡིན་པ། སྤེན་པ་ཚེ་རིང་ཁོ་རང་ཡར་སླེབས་ཚར་ན་འགྲིག་གི་ཡོད་རེད། ཡིན་ན་ཡང་སྤེན་པ་ཚེ་རིང་ཁོ་རང་དཔེར་ན་ཅིག་ཡར་སླེབས་ཡག་གི་ཆེད་དུ་ཁོང་ཚོ་གི་དམིགས་ཡུལ་ག་རེ་འཁྱེར་ནས་བླུགས་པ་དེ། འོས་ཤོག་བླུགས་པ་དེ་ད་ང་ཚོ་གསལ་པོ་ཞིག་ཆགས་འདུག་བ། སྤེན་པ་ཚེ་རིང་ག་རེ་ལབ་པ་ཡིན་ན་སྤེན་པ་ཚེ་རིང་རྒྱབ་སྐྱོར་བྱེད་མཁན་མི་གཅིག་ཡང་ཐོན་གི་མི་འདུག་བ། ཚང་མ་ཧ་གོ་གི་མེད་མདོག་མདོག་གོ་གི་མེད་མདོག་མདོག་རྐུབ་བཀྱག་དེ་དཔེར་ན་ཟིན་ཐུབ་པ་བྱས་ན་འགྲིག་གི་ཡོད་མ་རེད་བ། མི་མང་མགོ་སྐོར་བཏང་། རེད་བ། དུས་ཚོད་ག་འཁྱོལ། ཉི་མ་གང་འཁྱོལ་བྱས། དེ་འདྲ་རྩ་བ་ཉིད་ནས་ཁོ་རང་མཛད་རྒྱུ་ཡོད་མ་རེད། མི་མང་གི་བསམ་བློ་བཏང་སྟངས་དེ་འདྲ་ཁྱོན་ནས་མ་རེད། སྐད་ཆ་དངོས་གནས་ཁོ་རང་ཅིག་དོན་དང་ལྡན་པའི་སྐད་ཆ་བཤད་པ་ན་དེ་ལ་དངོས་གནས་ཁོ་རང་ལག་པ་བརྡབ་དགོས་རེད། དེ་ལ་དངོས་གནས་དགའ་བསུ་བྱེད་དགོས་རེད། མི་མང་མགོ་སྐོར་བཏང་ཡ་ད་ད་ག་ས་ཅིག་གད་མོ་འདྲ་བོ་བསླངས་བྱས་ནས་དཔེར་ན་ཉི་མ་གང་འགྲོ་བྱས་ནས་ད་དེ་འདྲ་ཅིག་གོ་དུས་ཚོད་སྐྱེལ་གི་དཔེར་ན་སྐད་ཆ་བཤད་པ་ཡིན་ན། དེ་ལ་ང་ཚོ་འགན་འཁྱེར་དགོས་རེད་ད། འགན་འཁྱེར་ནས་ལན་རྒྱག་དགོས་རེད་མ་གཏོགས། ད་ག་མ་བ་དེ་འདྲ་བྱས་ན་ང་ཚོ་རྩ་བ་ཉིད་ནས་ཁོ་རང་ཡོང་ཡ་ཡོད་མ་རེད་ད། དངོས་གནས་ཡོང་ཡ་ཡོད་མ་རེད། བསམ་བློ་ཡག་པོ་བཏང་། ཁྱེད་རྣམས་དངོས་གནས་བསམ་བློ་ཡག་པོ་བཏང་། དཔལ་འབྱོར་བཀའ་བློན་གྱི་འགན་ག་རེ། གཡང་འགུག་བྱེད་ཡ་རེད་པས། གཡང་འགུག་བྱེད་ཡ་ཡིན་ན། ཨ་ནི་དཔལ་འབྱོར་ཐོག་ལ་དངོས་གནས་ཀྱི་ཤེས་བྱ་ཡོན་ཏན་དང་ཉམས་མྱོང་དང་གང་ཡང་དགོས་མ་རེད། གཡང་འགུག་བྱེད་མཁན་ཅིག་ཡར་བཞག་བཞག་ན་འགྲིག་གི་རེད། དཔལ་འབྱོར་ལས་ཁུངས་ལ། རེད་བ། དེ་མ་རེད་བ། ཁོ་ཡོད་ལབ་དགོས་ར། ཁོ་དེང་དུས་ཀྱི་དཔེར་ན་ཤེས་བྱ་ཡོན་ཏན་རག་ཕྱོགས་ཀྱི་མི་ཅིག་ཡིན། ཁོ་མཁས་པ་ཆེན་པོ་དེ་འདྲ་མེད་དེ་ཡིན་ན་ཡང་དེང་དུས་ཀྱི་དཔེར་ན་ཅིག་ཤེས་བྱ་ཡོན་ཏན་རག་ཕྱོགས་ཀྱི་མི་ཅིག་ཡིན་ལབ་དུས། ད་དེང་དུས་ཀྱི་ཤེས་བྱ་ཡོན་ཏན་ག་རེ་རག་ཡོད་རེད་ཁོ་ལ། དཔལ་འབྱོར་གྱི་ཐོག་ལ་ཁོ་ལ་གོ་རྟོགས་དང་ཤེས་རྟོགས་དང་སྐར་མ་5་ཀྱི་དཔལ་འབྱོར་བསྡུ་སྒྲུབ་བྱེད་ཡ་ལ་ཁོ་ལ་ཉམས་མྱོང་མེད་པ་དེ་གསལ་པོ་ཞེ་པོ་ཅིག་བསྟན་ཚར་སོང་། གཡང་འགུག་བྱེད་དགོས་རེད་ལབ་པ་དེ་མ་གཏོགས་རེད་བ། གཡང་འགུག་བྱེད་ཡ་ལ་རག་ལས་ཀྱི་འདུག་བ། འོ་ད་དེ་འདྲ་བྱས་ནས་དངོས་གནས་ཅིག་སྐད་ཆ་ཁྱོན་ནས་ཁོ་ར་ཅིག་ཨམ་ཅོག་ནང་ལ་འགྲོ་ཡ་མེད་ཆོག་གི་དཔེར་ན་སྐད་ཆ་དེ་འདྲ་བཤད་པའི་སྐབས་སུ་ང་ཚོ་ངེས་པར་དུ་ལན་རྒྱག་དགོས་རེད། དེ་མ་གཏོགས་གཞི་མེད་སྐྱོན་འཛུགས་བྱེད་རྒྱུ་ཡོད་མ་རེད། དངོས་གནས་ཁོ་ར་ལས་འགུལ་ཡག་པོ་ཅིག་སྤེལ་བྱས་ནས་ཁོ་ར་འགྲོ་གི་ཡོད་པ་ཡིན་ན་དེ་ལ་ང་ཚོ་དངོས་གནས་ཁོ་ར་དེ་ལ་དགའ་བའི་རྗེས་སུ་ཡི་རང་བྱེད་དགོས་རེད། དེ་ལ་དགའ་བའི་རྗེས་སུ་ཡི་རང་བྱེད་དགོས་རེད། ཁོ་རང་གིས་ད་ཅིག་ལས་འགུལ་སྤེལ་ནས་འགྲོ་བསྡད་པ། མི་མང་མགོ་སྐོར་བཏང་ཡ་དང་དུས་ཚོད་གང་འཁྱོག་ཐོག་ནས་སྐད་ཆ་བཤད་པའི་སྐབས་སུ་དེ་ལ་རྒྱ་མི་གད་མོ་འདྲ་བོ་བགད་ཧ་ཧི་ལབ་བསྡད་ན་དེ་ལྐུགས་པ་རེད། དངོས་གནས་ལྐུགས་པ་རེད། དངོས་གནས་ཡིན་ན་དེའི་སྐབས་སུ། སྤེན་པ་ཚེ་རིང་སྐད་ཆ་དེ་འདྲ་བཤད་པའི་སྐབས་སུ་ཉེ་འགྲམ་ལ་བོད་པ་ག་ཚོད་བསྡད་ཡོད་ཚད་རེད། བོད་པ་དེ་ཚོ་ཡར་ལོངས་ནས་སྤེན་པ་ཚེ་རིང་ལ་དཔེར་ན་དྲི་བ་དྲིས་དགོས་རེད། ཁྱེད་དཔལ་འབྱོར་བཀའ་བློན་གྱི་འགན་ག་འདྲ་ཞིག་འཁྱེར་ཡིན། དཔལ་འབྱོར་ལས་ཁུངས་ཡར་འགྲོ་ན་གཡང་འགུག་བྱེད་ཡ་མ་གཏོགས་ཡོད་ས་མ་རེད། དེ་ནས་ཁྱེད་དཔལ་འབྱོར་བཀའ་བློན་གྱི་འགན་འཁྱེར་དགོས་ལབ་དེ་ཁྱེད་ཀྱི་འགན་ག་རེ་འཁྱེར་ཡོད། རེད་བ། ཁྱེད་ཀྱི་འགན་ག་རེ་ཅིག་འཁྱེར་ཡོད་ས། གལ་སྲིད་ཁྱེད་ལ་དཔེར་ན་དཔལ་འབྱོར་བསྡུ་སྒྲུབ་བྱེད་ཡ་དང་བཙན་བྱོལ་བོད་གཞུང་གི་དཔལ་འབྱོར་ཡར་རྒྱས་བཏང་ཕྱོགས་ལ་གལ་སྲིད་གོ་རྟོགས་དང་ཤེས་རྟོགས་མེད་པ་ཡིན་ན། དཔལ་འབྱོར་བློན་ཆེན་གྱི་འགན་ག་རེ་ཅིག་འཁྱེར་ཡོད། འགན་འཁྱེར་གྱི་ཡོད་ག་རེ་ཅིག་གསུང་གི་ཡོད། རེད་བ། ད་དེའི་ཚབ་ལ་ག་རེ་ཁོང་ཚོ་གད་མོ་བགད་དེ་ཨ་ཡེ་ཟེར་ད། ད་དེ་ཚོ་ལ་ལྐུགས་པ་ཟེར་རེད་བ། ལྐུགས་པ་ངོ་མ་དེ་ཚོ་རེད་བ། དངོས་གནས་བྱས་ན་དཔེར་ན་ཅིག་གད་མོ་བགད་གི་ཚབ་ངུ་ཡ་རེད་བ་ད། ད་ང་ཚོ་གི་མི་མང་གི་ཡ་དཔེར་ན་ཅིག་ད་འདེམས་བསྐོ་བྱེད་ཆོག་ཡིན་ཟེར་ལབ་དགོས་ར་ཁོ། བཀོལ་སྤྱོད་ཀྱི་དཔོན་པོ་དེ་ལ། ད་ཁོ་ལ་གང་ཡང་ཡོད་ས་མ་རེད། མིང་ཙམ་ཅིག་མ་གཏོགས་ཡོད་ས་མ་རེད། དཔལ་འབྱོར་བཀའ་བློན་གྱི་འགན་འཁྱེར་གྱི་ཡོད་ལབ་འདུག་ཟེར་བ། ཡིན་ན་ཡང་དཔལ་འབྱོར་བསྡུ་སྒྲུབ་བྱེད་ཕྱོགས་དང་དཔལ་འབྱོར་ཡར་རྒྱས་ག་འདྲ་སེ་བཏང་གི་ཡོད་མེད་དེའི་ཕྱོགས་ལ་མི་མང་ལ་གོ་ལ་གསལ་བཤད་བྱེད་ཡ་གང་ཡང་མི་འདུག་ཁོའི་ཐབས་ལམ་དེ་ག་རེ་རེད་འདུག་ལབ་དུས་གཡང་འགུག་བྱེད་ཡ་རེད་ཤག་རེད་བ། འོ་ད་དེ་འདྲ་འདྲ་བོ་སྐད་ཆ་བཤད་པའི་སྐབས་སུ་ནི་དངོས་གནས་དྲང་པོ་ཡིན་ད། དེ་ལ་གསལ་བཤད་བྱེད་དགོས་རེད། དེ་ལ་མི་མང་ངོས་ནས་མགོ་སྐོར་བཏང་བཅུག་རྒྱུ་མ་རེད། རེད་བ། ལས་འགུལ་ཡང་དག་པ་ཅིག་སྤེལ། དངོས་གནས་ཁོ་རང་ང་རང་ཚོ་བཙན་བྱོལ་བོད་པའི་སྤྱི་ཚོགས་ལ་དངོས་གནས་ཕན་ཐོགས་ཡའི་སྐད་ཆ་བཤད་ཡ། ཆོལ་ཁ་གསུམ་གྱི་གཅིག་ཏུ་སྒྲིལ་ཡས་ཀྱི་སྐད་ཆ་བཤད་ཡ། ཕ་ཡུལ་ལ་ཡོད་ཆོག་གི་བོད་རིགས་སྤུན་ཟླ་དེ་ཚོ་ལ་དངོས་གནས་ཕན་ཐོགས་ཡས་ཀྱི་དངོས་གནས་ཅིག་ལས་འགུལ་འདྲ་བོ་སྤེལ་བྱས་ནས་ཁོ་འགྲོ་བསྡད་པ་ཡིན་ན། དེ་ལ་ང་ཚོ་ད་དགའ་ན་རེད་མ་དགའ་ནས་ལས་འགུལ་ཡག་པོ་སྤེལ་བའི་སྐབས་སུ་དེ་ལ་ང་ཚོ་དགའ་བའི་རྗེས་སུ་ཡི་རང་བྱེད་དགོས་རེད། དེ་ལ་བསྟོད་པ་བྱེད་དགོས་རེད། དེ་ལ་བསྔགས་པ་བྱེད་དགོས་རེད། ད་ཁོ་ལ་བསྟོད་པ་དང་བསྔགས་པ་བྱེད་ཡག་གི་ལས་འགུལ་ལ་ག་དུས་སྤེལ་ཡོད་ན་ད་དེ་ང་ཚོ་སྒུག་བསྡད་ཡ་རེད་མ་གཏོགས། ད་ལྟ་བར་དུ་ཁོ་ལ་བསྟོད་པ་དང་བསྔགས་པ་བྱེད་ཡག་གི་ལས་འགུལ་རྩ་བ་ཉིད་ནས་ཁོ་སྤེལ་ཡོད་མ་རེད། ད་དངོས་གནས་སུ་སྤེལ་ཡོད་མ་རེད། འོ་ད་དེ་ཞུ་ཡའི་ཆེད་དུ་ང་ཐོན་ཡིན་དེ་རིང་། ཨ་ནི་ད་དེ་རིང་ཆུ་སྤྲེལ་ཡིན་པ་ད་ཡེ་ཤུ་གི་འཁྲུངས་པའི་ཉིན་མོ་ཟེར་ལབ་ར། ད་ཡེ་ཤུ་གི་འཁྲུངས་སྐར་དེ་ཡང་སྤྱིར་བཏང་ང་རང་ཚོ་ག་ན་ད་ཆོས་ཀྱི་ཐོག་ནས་འབྲེལ་བ་ཆགས་ཡོད་མ་རེད། ཟང་ཟིང་གི་ཐོག་ནས་ཧ་ལས་ཀྱི་འབྲེལ་བ་ཆེན་པོ་ཆགས་པ་རེད། ད་ཆོས་དང་ཟང་ཟིང་གི་འབྲེལ་བ་ལབ་མཁན་ཅིག་ཡོད་རེད་བ། དཔེར་ན་སྤྱིར་བཏང་ཁ་སང་ངས་སྐད་ཆ་ཅིག་བཤད་ཡོད་རེད་བ། ང་རང་ཚོ་དཔེར་ན་ཆ་བཞག་པ་ཡིན་ན་ད་བཙན་བྱོལ་ལ་ཡོད་པའི་བོད་པ་དེ་ཚོ་ཡིན་ན། ད་ང་རང་ཚོ་དངོས་གནས་ཁོ་རང་བོད་པ་ཕལ་ཆེར་65%་ལྷག་ཙམ་ཅིག་ང་རང་ཚོ་ཡེ་ཤུ་གི་སྤྱི་ཚོགས་དེ་ལ་རག་ལས་བསྡད་ཀྱི་ཡོད་རེད། ཡེ་ཤུ་གི་སྤྱི་ཚོགས་ནང་ལ་བསྡད་བྱས་ནས་ང་རང་ཚོ་གི་འཚོ་བ་སྐྱེལ་གྱི་ཡོད་རེད། རེད་བ། ལས་ཀ་བྱེད་ཀྱི་ཡོད་རེད། དེ་ལ་ང་རང་ཚོ་སྐྱབས་བཅོལ་སྤྲད་ཡོད་རེད། དེ་ལ་ང་རང་ཚོ་ལ་དངོས་གནས་ཁོ་རང་རྒྱབ་སྐྱོར་སྤྲད་ཀྱི་ཡོད་རེད། ང་རང་ཚོ་གི་ཕ་མ་སྤུན་མཆེད་གཅིག་པོ་མ་རེད། ང་རང་ཚོ་གི་དཔེར་ན་སྤུ་གུ་རེད་བ། དེ་ཚོ་ཚང་མ་སློབ་སྦྱོང་འགྲོ་སློབ་གྲྭ་དེ་དཔེར་ན་ཅིག་བཏང་ཡ་རེད། ཤེས་བྱ་ཡོན་ཏན་དཔེར་ན་ཅིག་ཉམས་མྱོང་ཐོག་ལ་དངོས་གནས་ཁོ་རང་གོ་རྟོགས་དང་ཤེས་རྟོགས་གོང་ནས་གོང་དུ་སྤེལ་ཡག་གི་རྒྱབ་སྐྱོར་མུ་མཐུད་ནས་ང་ཚོ་ཡེ་ཤུ་གི་སྤྱི་ཚོགས་སྤྲད་ཀྱི་ཡོད་དུས། དེ་མ་ཡིན་པ་ད་ཊི་སི་པའི་སློབ་གྲྭ་འདྲ་བོ་ཆ་བཞག་པ་ཡིན་ན་95%་དེ་ཆ་ཚང་ང་རང་ཚོ་རེད་བ། ཡེ་ཤུ་རེད་བ་ཡ། རེད་བ། རོགས་པ་བྱེད་མཁན་དཔལ་འབྱོར་ཐོག་ནས་དངོས་གནས། ད་ཁོང་ཚོ་ལ་ང་ཚོ་གི་ཅིག་དགའ་བའི་རྗེས་སུ་ཡི་རང་བྱེད་ཡ། བཀའ་དྲིན་རྗེས་དྲན་བྱེད་ཡ། དམིགས་བསལ་ང་རང་ཚོ་གི་ད་སྦྱིན་བདག་ལ་རེད་བ། སྦྱིན་བདག་བྱེད་མཁན་དེ་ཚོ་ལ་དམིགས་བསལ་སྤྲད་ཡོང་ཟེར་མཁན་མེད་ན། ཡེ་ཤུ་གི་ཅིག་འཁྲུངས་པའི་ཉིན་མོ་དེ་ཁོ་རང་ཚོ་ཡེ་ཤུ་རྗེས་འབྲང་པ་ཡིན་དུས་རེད་བ། དེ་ལ་ང་ཚོ་གི་དངོས་གནས་ཁོ་ར་Merry Christmas ལབ་བྱས། ཡེ་ཤུ་གི་འཁྲུངས་སྐར་ཉིན་མོ་ཁྱོད་རང་ཚོ་དངོས་གནས་ཅིག་ལུས་བདེ་སེམས་བདེ་ཡོང་ཡ་དང་། ཚེ་རིང་ནད་མེད་ཡོང་ཡ་གི་སྨོན་འདུན་ཡོད། སྨོན་ལམ་རྒྱག་གི་ཡོད། ཨོ་དེ་འདྲ་འདྲ་བོ་དེ་ང་ཚོ་ལབ་པ་ཡིན་ན། རེད་བ། ང་རང་ཚོ་ནང་པ་སངས་རྒྱས་ཀྱི་ཆོས་བརླག་འགྲོ་གི་མ་རེད་བ། ནང་པ་སངས་རྒྱས་ཀྱི་ཆོས་རྩ་བ་ཉིད་ནས་བརླག་གི་མ་རེད་ད། སྔོན་མ་ཡང་ཅིག་ཡི་ཕེ་སི་བུག་གི་དེའི་དྲ་རྒྱ་ནང་ཐོན་བྱས་ནས་ཡེ་ཤུ་གི་འཁྲུངས་སྐར་དེ་ང་ཚོ་ནང་པ་སངས་རྒྱས་རེད་བ། ཡེ་ཤུ་གི་འཁྲུངས་སྐར་ལ་ང་ཚོ་ག་རེ་བྱས་ནས་དེ་ནས་ཅིག་བརྩི་སྲུང་བྱེད་ཀྱི་ཡོད་ལབ་ཡ་ཆོག་ལ་དེ་ལྐུགས་པ་ལྐུགས་རྐྱང་རེད། ཡེ་ཤུ་གི་འཁྲུངས་སྐར་ལ་བརྩི་སྲུང་བྱས་ནས་ང་ཚོ་དགའ་སྟོན་བྱས་པ་ཡིན་ན། ང་རང་ཚོ་སེམས་ནང་གི་ནང་པ་སངས་རྒྱས། ང་རང་ཚོ་དངོས་གནས་ཁོ་རང་དཀོན་མཆོག་གསུམ་ལ་རེད་བ། དཔེར་ན་ཅིག་ལུས་ངག་ཡིད་གསུམ་གྱི་དད་པ་བྱེད་རེད་བ། དེ་བརླག་གི་ཡོད་མ་རེད། རེད་བ། གལ་སྲིད་ང་ཚོ་ཡེ་ཤུ་གི་དཔེར་ན་འཁྲུངས་སྐར་ཉིན་མོ་ཡེ་ཤུ་ལ་ང་ཚོ་དད་པ་བྱས་པ་ཡིན་ན། དེ་ནས་ང་རང་ཚོ་ནང་པ་སངས་རྒྱས་ཀྱི་ལྟ་བ་དང་འགལ་གྱི་ཡོད་རེད། ནང་པ་སངས་རྒྱས་ཀྱི་སྤྱོད་པ་དང་འགལ་གྱི་ཡོད་རེད། ལྟ་སྤྱོད་གཉིས་ཀ་དེ་འགལ་གྱི་ཡོད་རེད། འགལ་བའི་ཚུལ་ཡང་ག་རེ་ལབ་དུས་ང་ཚོ་ནང་པ་སངས་རྒྱས་ལ་ཡོད་རེད། ད་ངས་བཙན་བྱོལ་བོད་དཔེར་ན་གཅིག་བོད་པའི་སྤྱི་ཚོགས་ནང་ལ་རེད་བ། ནང་པ་སངས་རྒྱས་ཀྱི་དཔེར་ན་མིང་ཙམ་གྱི་སྒོ་ནས་ནང་པ་སངས་རྒྱས་ཡིན་པ་དང་། དོན་ཐོག་ངོས་ནས་དངོས་གནས་ཁོ་རང་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བྱས་ནས། སྐྱབས་འགྲོ་དཔེར་ན་དཀོན་མཆོག་གསུམ་གྱི་མཚན་ཉིད། དཀོན་མཆོག་གསུམ་པའི་དཔེར་ན་སྐྱབས་སུ་འགྲོ་བའི་ཚུལ། སྐྱབས་སུ་འགྲོ་དགོས་པའི་རྒྱུ་མཚན། རེད་བ། སྐྱབས་སུ་སོང་ཕྱིན་ཆད་ཀྱི་བསླབ་བྱ་དེ་ཚོ་ཚང་མ་དངོས་གནས་ག་ཚད་ཀྱི་ཤེས་ཀྱི་ཡོད་མེད་རེད་བ། དེ་ཧ་གོ་མེད་རེད་བ། ཡིན་ན་ཡང་ཡེ་ཤུ་ལ་ངས་སྐྱབས་སུ་འགྲོ་བ་ཡིན་ན་དེ་ང་ཚོ་རྩ་བ་ཉིད་ནས་འགྲིག་གི་ཡོད་མ་རེད་ད། རེད་བ། སངས་རྒྱས་ལ་ནི་སྐྱབས་སུ་བ། ནམ་དུ་ལྷ་རྣམས་གཞན་དག་ལ། སྐྱབས་སུ་བ་ནི་མི་འགྱུར་ར་ལབ་པའི་སྐབས་སུ་དེ་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བའི་སྐབས་སུ་བསླབ་བྱ་ག་རེ་ག་རེ་སྤེལ། བསླབ་བྱ་ག་རེ་ང་ཚོ་སེམས་ལ་བཟུང་དགོས་ལབ་དོ། སངས་རྒྱས་དཀོན་མཆོག་ལ་སྐྱབས་སུ་སོང་ཕྱིན་ཆད་ཡེ་ཤུ་ཡིན་ན་རེད། ཁ་ཆེ་ཡིན་ན་རེད། དེ་མ་ཡིན་པའི་དཔེར་ན་འཇིག་རྟེན་སྐྱོབ་པ་པོའི་ར་སྟོན་པ་དེ་ཚོ་ལ་ག་དུས་ནས་ང་ཚོ་གིས་སྐྱབས་སུ་འགྲོ་ཉན་གྱི་མ་རེད་ལབ་ཡིན་ཏེ་ང་རང་ཚོ་ནང་པ་སངས་རྒྱས་ཀྱི་ཆོས་ནང་དུ་གསུངས་ཡོད་རེད། དེ་ལ་འགལ་གྱི་ཡོད་རེད། ཡེ་ཤུ་གི་འཁྲུངས་སྐར་ལ་དཔེར་ན་ང་ཚོ་གིས་ཅིག་བརྩི་སྲུང་བྱེད་ཡ་དང་། ཡེ་ཤུའི་འཁྲུངས་སྐར་བཏང་མཁན་དེ་ཚོ་ལ་བསྔགས་བརྗོད་དང་ལེགས་བརྗོད་བྱེད་ཡ་དང་། ཁོང་ཚོ་ལ་དངོས་གནས་སྨོན་འདུན་བྱས་པ་ཡིན་ན། དེ་ང་ཚོ་ནང་པ་སངས་རྒྱས་ཀྱི་ངོས་ནས་ལྟ་བ་དང་འགལ་གྱི་ཡོད་མ་རེད། ལྟ་བ་དང་མཐུན་དགོས་ཡོད་རེད། ལས་རྒྱུ་འབྲས། ལས་རྒྱུ་འབྲས་བཤེས་གཉེན། རེད་བ། དངོས་གནས་ཁོ་རང་བཀའ་དྲིན་རྗེས་དྲན་བཤེས་གཉེན་ལ་ཡིན་ཆོག་ར། ང་རང་ཚོ་དཔེར་ན་ཡེ་ཤུ་གི་སྤྱི་ཚོགས་དང་ཆ་བཞག་པ་ཡིན་ན་ང་ཚོ་བཙན་བྱོལ་བོད་རིགས་སྤུན་ཟླ་ལ་ཧ་ལས་ཀྱི་བཀའ་དྲིན་ཆེན་པོ་རེད་ད། ཨ་རི་ལ་ཡོད་རྒྱུ་ང་རང་ཚོ་བོད་རིགས་སྤུན་ཟླ་ག་ཚད་ཅིག་ཡོད་རེད། དང་པོ་དེ་ལ་དཔེར་ན་གཅིག་ཨ་རི་ལ་ང་རང་ཚོ་བོད་པའི་གི་དཔེར་ན་བཙན་བྱོལ་གྱི་གཞིས་ཆགས་འདྲ་བོ་དེ་ག་འདྲས་ཆགས་པ་རེད། ཡེ་ཤུ་གི་སྤྱི་ཚོགས་ལ་བརྟེན་བྱས་ནས། ཡེ་ཤུ་སྤྱི་ཚོགས་ཀྱི་དཔེར་ན་སྐྱབས་འཇུག་ལ་བརྟེན་བྱས་ནས། རེད་བ། ཊི་སི་པི་གི་སློབ་གྲྭའི་སྤུ་གུ་དེ་ཚོ་ཚང་མ། གཅིག་དུས་གསུམ་གྱི་ངོས་ནས་གཅིག་ལུས་ལ་གོན་ཡག་གི་གོས། ཁ་ལ་ཟ་ཡག་གི་ཟས། དེ་ཚོ་ཚང་མ་དཔེར་ན་སྦྱིན་བདག་བྱེད་མཁན་སུ་རེད། ཧྥ་རན་སི། འཇར་མ་ནི། ཨི་ཊ་ལི། རེད་བ། ནུབ་ཕྱོགས་རྒྱལ་ཁབ་ལ་ཡུལ་ཕྱོགས་ཀྱི་དཔེར་ན་ཡེ་ཤུ་གི་སྤྱི་ཚོགས་ནང་ལ་གཅིག་ཡེ་ཤུ་རྗེས་འབྲང་པ་དེ་ཚོ་རེད་བ། འོ་ད་དེ་ཚོ་ལ་བཀའ་དྲིན་རྗེས་དྲན་གྱི་ཆེད་དུ། ཡེ་ཤུ་གི་འཁྲུངས་སྐར་ཉིན་མོ་དེ་ལ་ང་ཚོ་གིས། ད་ཁྱེད་རྣམ་པ་སྐུ་ཚེ་རིང་། ཁྱོད་ཚོ་ཚང་མ་དངོས་གནས་ཚེ་རིང་ནད་མེད་རེད་བ། བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས་པའི་སྨོན་ལམ་ཡོད། དེ་འདྲ་འདྲ་བོ་ཅིག་ལབ་བཞག་པ་ཡིན་ན། ཁོང་ཚོ་ག་རེ་དྲན་གྱི་རེད། ད་ང་ཚོ་འདྲ་བོ་ཆ་བཞག་ན་དེ་ལ་དཔེར་ན་ཡེ་ཤུ་གི་འཁྲུངས་སྐར་ཉིན་མོ་འགྲོ་བྱས་ནས་དཔེར་ན་སྐྱིད་པོ་བཏང་ས་ལ་བཏང་ཅིག་འཐུང་ཡ་འཐུང་ཟ་ཧི་ཧི་ལབ། ཆོས་ལབ་མཁན་དེ་སེམས་ཀྱི་གཏིང་ལ་བཞག་ཡ་རེད་མ་གཏོགས། ཕྱི་ལོགས་ལ་འགྲོ་བྱས་ནས་དཔེར་ན་ཆོས་བརླག་འགྲོ་ཡ་དེ་འདྲ་ཡོད་མ་རེད་བ། མ་རེད་བ། དེ་འདྲ་སོང་ཙང་གཅིག་ཡེ་ཤུ་གི་འཁྲུངས་སྐར་ཉིན་མོ་དེ་ལ་ང་ཚོ་དགའ་སྟོན་བྱེད་ཡ་དེ་ཧ་ལས་ཀྱི་གལ་ཆེན་པོ་རེད། དམིགས་བསལ་གྱི་དཔེར་ན་དུས་ཚོད་འདིའི་ཐོག་ལ་ཧ་ལས་ཀྱི་གལ་ཆེན་པོ་ཆགས་ཡོད་རེད། ད་ལྟ་ང་རང་ཚོ་ཆ་བཞག་པ་ན་ང་ཚོ་སྔོན་ལ་རྒྱལ་ཁབ་ཡོད་མ་རེད། རང་བཙན་ཡོད་མ་རེད། ང་རང་ཚོ་རང་བཙན་གྱི་བདེན་མཐའ་གསལ་ཡ། བོད་ཀྱི་བདེན་མཐའ་གསལ་ཡ་ལ་ཕྱིའི་རྒྱལ་ཁབ་ལ་རག་ལས་ཀྱི་ཡོད་རེད། ཕྱིའི་རྒྱལ་ཁབ་དེའི་ནང་ནས་ཡེ་ཤུ་གི་སྤྱི་ཚོགས་ལ་རག་ལས་ཀྱི་ཡོད་རེད། རེད་བ། དེ་འདྲ་སོང་ཙང་ང་རང་ཚོ་ཡེ་ཤུ་གི་དཔེར་ན་གཅིག་སྐྱེས་སྐར་ཉིན་མོ་འཁྲུངས་སྐར་ཉིན་མོ། དེ་མ་ཡིན་པའི་ཡེ་ཤུ་གི་སྤྱི་ཚོགས་ནང་ལ་དམིགས་བསལ་གྱི་དཔེར་ན་དུས་ཆེན་ཁྱད་པར་ཅན་དེ་འདྲ་ཡོད་པའི་སྐབས་སུ། ང་ཚོ་དེ་ལ་དངོས་གནས་གཅིག་དགའ་བསུ་བྱེད། དགའ་བ་སྒོམ། རྗེས་སུ་ཡི་རང་བྱས་པ་ཡིན་ན། ང་རང་ཚོ་ལ་རྒྱབ་སྐྱོར་རག་ཡ་གི། རེད་བ། ཐབས་ཤེས་ཡག་ཤོས་དེ་རེད། ཁོང་ཚོ་གིས་དྲན་གྱི་རེད་བ། བོད་པ་ལབ་མཁན་མི་དེ་དངོས་གནས་ཁོ་རང་གཅིག་གོ་རྟོགས་ཤེས་རྟོགས་ཡོད་མཁན་ཅིག་རེད་ཤག་བསམ་ཤེས་བྱེད་མཁན་ཅིག་རེད་ཤག་རོགས་པ་བྱས་པ་ནི་བཀའ་དྲིན་རྗེས་དྲན་ཤེས་མཁན་ཅིག་རེད་ཤག་དེ་འདྲ་ཟེར་དྲན་པ་ཡིན་ན། རྒྱབ་སྐྱོར་དེ་འདྲ་ཟེར་རག་གི་རེད་བ། ང་ཚོ་ལ་དགའ་བ་ཡིན་ན་རྒྱབ་སྐྱོར་བྱེད་ཀྱི་རེད་བ། མ་དགའ་ན་རྒྱབ་སྐྱོར་བྱེད་ཀྱི་མ་རེད་བ། རེད་བ། ང་ཚོ་ལ་རྒྱབ་སྐྱོར་དགོས་ཀྱི་ཡོད་པ་ན་ང་རང་ཚོ་ཐོག་ནས་ཏོག་ཙམ་ལས་འགུལ་སྤེལ་དགོས་རེད་བ། རེད་བ། དཔེར་ན་རྫ་མ་ནང་ལ་གལ་སྲིད་ང་རང་ཚོ་རེད་བ། ཆུ་ཡོད་པའི་སྐབས་སུ་ཆུ་དེ་ཡར་ཡོང་ཡ་ལ་རྫ་མ་ནང་ལ་ང་ཚོ་རྡོ་བླུག་གི་རེད་མ་གཏོགས་ཆུ་ཡར་སླེབས་ཀྱི་མ་རེད་བ། ཡེ་ཤུ་སྤྱི་ཚོགས་ནང་ལ་ཡོད་པའི་མི་མང་དེ་ཚོའི་ཕྱོགས་ནས་ང་རང་ཚོ་བོད་ཀྱི་བདེན་མཐའ་གསལ་ཡ་གི་རྒྱབ་སྐྱོར་རག་དགོས་ཀྱི་ཡོད་པ་ཡིན་ན། ཁོང་ཚོ་ལ་ང་ཚོ་གི་ཁོ་རང་གི་ཚོ་ལོ་གསར་ཡེ་ཤུ་གི་འཁྲུངས་སྐར་ཉིན་མོ། དེ་མ་ཡིན་པ་ང་རང་ཚོ་དཔེར་ན་ག་བ་ལ་བསྡད་ཀྱི་ཡོད་ན། ད་སྤྱིར་བཏང་ཁོ་རང་སྔོན་མ་ཡིན་ན་ནུབ་ཕྱོགས་རྒྱལ་ཁབ་དེ་ཡང་བཀྲ་ཤིས་པ་དང་དོན་འགྲུབ་པའི་རྒྱལ་ཁབ་ཟེར་མཁན་མ་རེད། དཔེར་ན་དམག་ཆེན་དང་པོ་གཉིས་པ། དེ་ཁོ་ཚོ་མི་མང་སྟོབས་ན་ཅིག་ཁྱོད་རང་རེད་བ། ནང་མི་སྐྱོན་མེད་ཀྱི་མི་མང་ག་ཚོད་ཅིག་གི་སྲོག་ཕྱིན་པ་རེད། ད་དེའི་སྐབས་སུ་ཁོང་ཚོ་གིས་ཅིག་མྱ་ངན་བྱེད་པའི་སྐབས་སུ་ང་རང་ཚོ་མཉམ་དུ་འགྲོ། ཕ་གི་ལ་མྱ་ངན་བྱེད་ས་ལ་མཉམ་དུ་བྱེད། གདུང་སེམས་མཉམ་སྐྱེད་བྱས་པ་ཡིན་ན། རེད་བ། གདུང་སེམས་མཉམ་སྐྱེད་བྱས་པ་ཡིན་ན་དེ་ག་རེ་དྲན་གི་ལབ་འདུག་བོད་པ་ལབ་མཁན་དེ་བསམ་ཡོད། བོད་པ་ལབ་མཁན་དེ་ལ་བཀའ་དྲིན་རྗེས་དྲན་ཤེས་མཁན་གྱི་མི། ཕར་ཕྱོགས་ལ་རོགས་པ་བྱས་པ་ཡིན་ན་ཚུར་ལ་བསམ་བློ་བཏང་ཤེས་མཁན་ཅིག་རེད་འདུག་བསམ་ཚུལ་འདྲ་བོ་ཅིག་དེ་འདྲའི་འདྲ་བོ་ཅིག་གིས་ང་ཚོ་གི་སྐོར་ལ་ཡེ་ཤུ་གི་སྤྱི་ཚོགས་ནང་ལ་དཔེར་ན་བཞུགས་མཁན་གྱི་མི་མང་དེ་ཚོའི་སེམས་ལ་གཡོ་འགུལ་ཐེབས་ཐུབ་པ་ཅིག་བཟོ་བཞིན་རེད་བ། བཟོ་ཐུབ་པ་བྱུང་བ་ཡིན་ན། ང་ཚོ་དཔེར་ན་བོད་དེ་རང་བཙན་གྱི་རྒྱལ་ཁབ་ཅིག་ག་དུས་ཆགས་ཧ་གོ་མ་རེད་བ། ང་ཚོ་བཙན་བྱོལ་གྱི་དཔེར་ན་ཅིག་རེད་བ། བཙན་བྱོལ་ལ་དཔེར་ན་ཇི་སྲིད་དུ་བཙན་བྱོལ་དེ་གནས་པ་དེ་སྲིད་ཀྱི་བར་དུ་ཁོང་ཚོ་ང་རང་ཚོ་མུ་མཐུད་ནས་རྒྱབ་སྐྱོར་བྱེད་ཀྱི་རེད། དེ་མ་ཡིན་ད་བོད་པ་སྐད་ཆ་ང་ཚོ་ནང་པ་སངས་རྒྱས་རེད་བ། ཡེ་ཤུ་གི་ལོ་གསར་ཁ་ཅིག་འདང་དགོས་རེད། ཡེ་ཤུ་ལོ་གསར་ཁ་ཅིག་ལ་ལྐུགས་པ་རེད་དེ། དེ་ལྐུགས་པ་ལྐུགས་རྐྱང་རེད། ང་རང་ཚོ་ལ་ལུང་པ་ཡོད། རང་བཙན་ཡོད། རྒྱལ་ཁབ་ཡོད། ཕྱི་རྒྱལ་ཁབ་ལ་རག་ཆུ་ན་ལས་དགོས་ཀྱི་མེད་པ་ཡིན་ན་ལབ་ཁ་འགྲོ་གི་བྱེད་དོ་རེད་བ། ང་ཚོ་ནང་པ་སངས་རྒྱས་རེད། ཡེ་ཤུ་ག་ཅིག་ལ་ལོ་གསར་ཁ་ཅིག་འདང་དགོས་རེད། ང་རང་ཚོ་ལ་གང་ཡང་ཡོད་མ་རེད། ང་ཚོ་ནང་པ་སངས་རྒྱས་ཀྱི་དཔེར་ན་མིང་ཙམ་ཅིག་ཁྱེར་ནས་ད་ང་རང་ཚོ་ནང་པ་སངས་རྒྱས་ཡིན་པ་ཙམ་རེད་མ་གཏོགས། ས་པ་ར་གང་ཅིག་ཡོད་མ་རེད། བོད་པ་ལ་དཔེར་ན་ཆ་བཞག་པ་ན་ང་རང་ཚོ་བཙན་བྱོལ་ལ་བསྡད་མཁན་གྱི་བོད་པའི་ནང་ཆ་བཞག་ན་བོད་པ་དཔེར་ན་ཅིག་བརྒྱ་ཆ་85་ཕལ་ཆེར་ངས་ལབ་བྱས་ན་འགྲིག་གི་རེད། དེ་ཚོ་ཚང་མ་ཡེ་ཤུ་གི་སྤྱི་ཚོགས་ལ་དཔེར་ན་རག་ལས་བསྡད་ཡོད་རེད། ཡེ་ཤུ་གི་སྤྱི་ཚོགས་ནང་ལ་བསྡད་བྱས་ནས་འཚོ་རྟེན་སྒྲུབ་ཀྱི་ཡོད་རེད། ཡེ་ཤུ་གི་སྤྱི་ཚོགས་ནང་ལ་བསྡད་བྱས་ནས་སྤུ་གུ་དེ་ཚོ་སློབ་གྲྭ་བཏང་གི་ཡོད་རེད། ཡེ་ཤུ་གི་སྤྱི་ཚོགས་ནང་ལ་ལས་ཀ་བྱས་ནས་ང་རང་ཚོ་ཕ་མ་སྤུན་ཀྱག་དང་སྒོ་ནས་ནང་མི་ལ་ངོ་ནས། དེ་མ་ཡིན་པ་ང་རང་ཚོ་བཙན་བྱོལ་བོད་གཞུང་ལ་ངོ་ནས་ཞབས་ཕྱི་ཞུ་གི་ཡོད་རེད། དེ་ཚོ་ཚང་མ་ལ་བསམ་བློ་བཏང་། ཕྱི་རྒྱལ་ཁབ་ཏུ་ང་ཚོ་རྩ་བ་ཉིད་ནས་ཁོ་རང་འགྲན་བསྡུར་བྱེད་ས་ཡོད་མ་རེད་ད། ཁོ་རང་ཚོ་ལ་ག་རེ་ལབ་ན་འགྲིག་གི་རེད་ཁོ་ཚོ། ཁ་ཆེ་དེ་ཚོ་གིས་ཡེ་ཤུ་ལོ་གསར་ཁ་ཆེ་བཏང་གི་ཡོད་ལབ་ན་ཁོ་རང་ཚོ་ལ་རྒྱལ་ཁབ་ཡོད་རེད། རང་བཙན་ཡོད་རེད། ཁོ་རང་ཚོ་དཔེར་ན་ཅིག་མིའི་ས་ཐོག་ལ་བསྡད་ཡོད་མ་རེད། ཡིན་ན་ཡང་ཁ་ཆེ་ཡོད་ཡོད་རེད་ད། སྐྱབས་བཅོལ་དཔེ་མང་པོ་ཡོད་རེད། སྐྱབས་བཅོལ་ཡོད་རེད། ཡིན་ན་ཡང་སྐད་ཆ་བཤད་མཁན་དེ་ཚོ་སྐྱབས་བཅོལ་དེ་ཚོ་མ་རེད། ད་ཁོ་རང་ཚོ་ཅིག་ཁ་ཆེ་ལུང་པ་ཡོད་ཆོག་རྒྱལ་ཁབ་ཡོད་ཆོག་ལོ། དེ་ཚོ་ལ་ང་ཚོ་དཔེ་ལྟ་བྱེད་ཡ་ཡོད་མ་རེད། དེ་ཚོ་དཔེ་ལྟ་ཡ་ང་ཚོ་སྔ་དྲགས་རེད། དང་པོ་ང་རང་ཚོ་རང་བཙན་གྱི་བདེན་མཐའ་དེ་གསལ། ང་རང་ཚོ་གི་ལུང་པ་དེ་ཚུར་རག་སོང་ན། དེ་ནས་ང་བས་ད་ཕྱིའི་རྒྱལ་ཁབ་ལ་ངོ་ནས་ད་མིག་ལྟ་བྱས་དཔེ་ལྟ་ཡ་རེད། དེ་ནས་ལབ་དགོས་རེད། ད་ཅིག་ལབ་མཁན་དེ་འདྲ་ཡོད་པ་ན། ད་ང་ཚོ་འདྲ་བ་ནི་དངོས་གནས་ཁོ་རང་ལ་ངོ་ཚ་ཚ་མ་རེད་དེ་འདྲ། ཡེ་ཤུ་ལོ་གསར་བཏང་རྒྱུ་མ་རེད་དེ། ང་ཚོ་ནང་པ་སངས་རྒྱས་རེད་གཅིག་རེད་གཉིས། ང་ཚོ་དུས་ནམ་དུ་ཡང་ཇོ་བོ་རིན་པོ། ཇི་སྲིད་དུ་ང་རང་ཚོ་གསོན་པ་དེ་སྲིད་ཀྱི་བར་དུ་བརྗེད་ཐབས་མེད་ཅོག་རེད་ད། ཡེ་ཤུ་སྤྱི་ཚོགས་ཀྱི་དངོས་གནས་ཁོ་རང་ང་རང་ཚོ་བཙན་བྱོལ་བོད་གཞུང་ལ་དངོས་གནས་དཔེར་ན་ཅིག་དཔལ་འབྱོར་གྱི་ཐོག་ནས་རྒྱབ་སྐྱོར་བྱེད་ཆོག་ཡོད་རེད་བ། ཟང་ཟིང་གི་ཐོག་ནས་ང་རང་ཚོ་ལ་དངོས་གནས་ཁོ་རང་ཟང་ཟིང་གི་འབྲེལ་བ་བྱོས་ར། དེ་རྩ་བ་ཉིད་ནས་ཁོ་རང་ཆེ་ཡ་མེད་ཅོག་རེད། ལས་རྒྱུ་འབྲས་བསམ་ཤེས་མཁན། རེད་བ། བཀའ་དྲིན་རྗེས་དྲན་ཤེས་མཁན་ཡིན་ན། ཡེ་ཤུ་སྤྱི་ཚོགས་ཀྱིས་ང་རང་ཚོ་བཙན་བྱོལ་བོད་གཞུང་དང་། ང་རང་ཚོ་བཙན་བྱོལ་བོད་རིགས་སྤུན་ཟླ་ལ། ད་ལྟ་དཔེར་ན་བཙན་བྱོལ་ལ་ཡོད་པའི་བོད་རིགས་སྤུན་ཟླ་དེ་ཚོ་ལ། དཔེར་ན་དཔལ་འབྱོར་ཐོག་ནས་ཡིན་ན་གང་ཅིའི་ཐོག་ནས་ད་རྒྱབ་སྐྱོར་བྱས་པ་རེད་བ། དེ་ང་ཚོ་དུས་ནམ་དུ་ཡང་བརྗེད་མི་སྲིད་པ་རེད་ད། རྩ་བ་ཉིད་ནས་ཁོ་རང་བརྗེད་རྒྱུ་ཡོད་མ་རེད། དེ་བརྗེད་པ་ཡིན་ན་ང་ཚོ་རྩ་བ་ཉིད་ནས་འགྲིག་གི་ཡོད་མ་རེད་ད། དེ་བརྗེད་པ་ཡིན་ན་ང་ཚོ་ནང་པ་སངས་རྒྱས་ཆགས་ཀྱི་ཡོད་མ་རེད། ལས་རྒྱུ་འབྲས་ཤེས་ཀྱི་ཡོད་མ་རེད། བཀའ་དྲིན་རྗེས་དྲན་ཤེས་ཀྱི་ཡོད་མ་རེད། དེ་འདྲ་སོང་ཙང་། ང་རང་ཚོ་བོད་རིགས་སྤུན་ཟླ་དཔེར་ན་ཕྱོགས་བཞི་མཚམས་བརྒྱད་ག་བ་ལ་བཞུགས་ཀྱི་ཡོད་པ་ཡིན་ན། ཡེ་ཤུ་གི་འཁྲུངས་སྐར་དེ་ལ་ང་རང་ཚོ་དངོས་གནས་ཁོ་རང་སྲུང་བརྩི་བྱེད་དགོས་རེད། དཔེར་ན་ང་རང་ཚོ་དཔེར་ན་མིག་ལྟ་བྱེད་ས་སྐྱབས་མགོན་རྒྱལ་བའི་དབང་པོ། རེད་བ། དཔེར་ན་སྐྱབས་མགོན་རྒྱལ་བའི་དབང་པོ་ཁོང་ལ་གཟིགས་དང་། ཁོང་ལ་དྭགས་ལ་ཕེབས་པའི་སྐབས་སུ་ཁ་ཆེ་གི་ལྷ་ཁང་ནང་ལ་ཕེབས་བྱས་ནས། མུ་ལ་གི་དཔེར་ན་ཞྭ་མོ་དང་དབུ་ཞྭ། དེ་ཚོ་ཚང་མ་སྐྱབས་མགོན་རིན་པོ་ཆེའི་དངོས་གནས་ཁོ་རང་དབུ་ལ་ཡར་བསྣམས་དགོས་རེད། ག་རེ་བྱས་བསྣམས་དགོས་རེད། སྐྱབས་མགོན་རིན་པོ་ཆེ་ཁ་ཆེ་ལྷ་ཁང་ལ་ག་རེ་བྱས་ནས་ཕེབས་དགོས་རེད། སྐྱབས་མགོན་ཡེ་ཤུ་ལྷ་ཁང་ལ་ག་རེ་བྱས་ནས་ཕེབས་དགོས་རེད། ང་རང་ཚོ་དོན་དག་ལ་ཕེབས་དགོས་རེད། ང་རང་ཚོ་དོན་དག་ལ། སྐྱབས་མགོན་རིན་པོ་ཆེ་གིས་གཅིག་ཡེ་ཤུ་གི་དཔེར་ན་གཅིག་ཆོས་དང་། རེད་བ། ཁ་ཆེ་གི་ཆོས་ལ་དད་པ་ཡོད་པའི་རྒྱུ་མཚན་གྱིས་ཕེབས་ཀྱི་ཡོད་མ་རེད་ད། སྐྱབས་མགོན་རིན་པོ་ཆེ་གི་བཀའ་དྲིན་རྗེས་དྲན་ཤེས་ནས། སྐྱབས་མགོན་རིན་པོ་ཆེ་གི་དངོས་གནས་ཡེ་ཤུ་གི་སྤྱི་ཚོགས་དེ་ཧ་ལས་ཡ་བཀའ་དྲིན་ཆེན་པོ་ཡིན་པ། དཔེར་ན་ད་ལ་དྭགས་འདྲ་བོ་བྱས་ན་རྒྱ་གར་ནང་ལ་ཡོད་རེད་བ། རྒྱ་གར་དེ་ང་རང་ཚོ་བཙན་བྱོལ་བོད་པའི་དོན་དུ་རོ། སྤྱི་ཚོགས་ལ་ཧ་ལས་ཀྱི་བཀའ་དྲིན་ཆེན་པོ་ཡིན་པ། དེ་དཔེར་ན་བཀའ་དྲིན་རྗེས་དྲན། སྐྱབས་མགོན་རིན་པོ་ཆེ་ཐུགས་ལ་དྲན་པའི་སྒོ་ནས་སྐྱབས་མགོན་རིན་པོ་ཆེ་གིས་རོ། ཁ་ཆེ་གི་མུ་ལ་གི་དབུ་ཞྭ་བསྣམས་ཡ། ཡེ་ཤུ་གི་ལྷ་ཁང་ལ་ཕེབས་ཡ། ཁ་ཆེ་ལྷ་ཁང་ལ་ཕེབས་བྱས་ནས་ཕེབས་དགོས་པའི་རྒྱུ་མཚན་ཞིག་དེ་ནས་སྐྱབས་མགོན་རིན་པོ་ཆེ་གིས་ད་དངོས་གནས་ཀྱི་ཡེ་ཤུ་གི་དཔེར་ན་དུས་ཆེན་ལ་སྐྱབས་མགོན་རིན་པོ་ཆེ་སྲུང་བརྩི་བྱེད་དགོས་རེད། ང་ཚོ་ཁ་ཆེ་ལ་སྲུང་བརྩི་བྱེད་མི་ཐུབ་རེད། གལ་སྲིད་ང་ཚོས་དཔེར་ན་ཡེ་ཤུ་གི་དཔེར་ན་ཅིག་འཁྲུངས་སྐར་ཉིན་མོ་དེ་སྲུང་བརྩི་བྱེད་པ་ལ་བརྟེན་ནས་ང་ཚོ་ནང་པ་སངས་རྒྱས་ཡིན་པའི་ལྟ་བ་དེ་བརླག་འགྲོ་གི་ཡོད་ན། སྐྱབས་མགོན་རིན་པོ་ཆེ་གིས་དེ་འདྲ་མཛད་ཀྱི་རེད་པས། སྐྱབས་མགོན་རིན་པོ་ཆེ་ཁ་སང་དཔེར་ན་Merry Christmas་ལ་བྱེད་དང་ཆ་ཚང་སྐྱབས་མགོན་རིན་པོ་ཆེ་འདི་བྱེད་དོ། ཐུགས་སྨོན་སྐྱོན་དོ། སྐྱབས་མགོན་རིན་པོ་ཆེ་དངོས་གནས་ཅིག་ཚང་མ་ལ་དཔེར་ན་འདི་བྱེད་དོ། ཐུགས་སྨོན་རྒྱབ་དོ། ཚང་མ་ལ་ཡེ་ཤུ་གི་དཔེར་ན་ཅིག་ལོ་གསར་ཉིན་མོ་ཚང་མ་ལ་དངོས་གནས་བདེ་པོ་དང་སྐྱིད་པོ་དང་བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས་པ་ཡོད། སྐྱབས་མགོན་རིན་པོ་ཆེ་ག་ཅིག་གསུང་དགོས་རེད། དེ་ཙང་དེ་འདྲ་རྩ་བ་ཉིད་ནས་ཁོ་རང་ང་རང་ཚོ་དངོས་གནས་བཙན་བྱོལ་བོད་རིགས་སྤུན་ཟླ་ཁ་འདོན་རྒྱུ་ཡོད་མ་རེད། ཡེ་ཤུ་གི་དཔེར་ན་ལོ་གསར་རེད། ཡེ་ཤུ་གི་འཁྲུངས་སྐར་རེད། དེ་ཚོ་ལ་ང་རང་ཚོ་སྲུང་བརྩི་བྱེད་རོ་བ། ཡིན་ན་ཡེ་ཤུ་གི་དངོས་གནས་རྗེས་འབྲང་། ཡེ་ཤུ་རྗེས་འབྲང་པ་བྱེད་རྒྱུ་ཡོད་མ་རེད། ཡེ་ཤུ་རྗེས་འབྲང་པ་བྱས་སོང་ན་ང་ཚོ་འཕགས་པའི་དགེ་འདུན་ལ་སྐྱབས་སུ་འགྲོ་བ་དེ་རྩ་བ་ཉིད་ནས་ཆགས་ཀྱི་ཡོད་མ་རེད། དགེ་འདུན་ལ་ནི་སྐྱབས་སུ་མུ་སྟེགས་ཅན་ལ་མཆོག་མི་འགྱུར་ལབ་དུས་དེ་ང་རང་ཚོ་དཔེར་ན་སྐྱབས་འགྲོ་ཡོད་རེད་བ། དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བའི་སྐབས་སུ་སངས་རྒྱས་དཀོན་མཆོག་ལ་སྐྱབས་སུ་སོང་ཕྱིན་ཆད་རེད་བ། སངས་རྒྱས་ལ་ནི་སྐྱབས་སུ་བ་ནམ་དུ་ལྷ་རྣམས་གཞན་དག་ལ་སྐྱབས་སུ་བ་ནི་མི་འགྱུར་རོ་ཞེས་པའི་སྐབས་སུ་རེད་བ། ཡེ་ཤུ་དེ་འཇིག་རྟེན་སྐྱོབ་པ་པོ་ཡིན་ཀྱང་དེ་ལ་ང་ཚོ་གི་རྩ་བ་ཉིད་ནས་སྐྱབས་སུ་འགྲོ་ཡ་མ་རེད། ག་ཚོད་ན་ང་ཚོ་ནང་པ་སངས་རྒྱས་ང་རང་ཚོ་གི་ངོས་ནས་སྐྱབས་སུ་འགྲོ་བའི་ཡུལ་དེ་སངས་རྒྱས་དཀོན་མཆོག་རེད་བ། ད་ཆོས་དཀོན་མཆོག་ལ་སྐྱབས་སུ་སོང་ཕྱིན་ཆད་རེད་བ། དམ་པའི་ཆོས་ལ་སྐྱབས་སུ་བ། འཚེ་ཞིང་གནོད་པའི་སེམས་དང་བྲལ་ལབ་འདུག་ད་ང་རང་ཚོ་གནོད་འཚེ་སྤང་ཡ་རེད་བ། ཅིག་མི་ལ་དཔེར་ན་གནོད་པ་བྱེད་ཡ་གི་སེམས་སྤང་ཡ། མི་ལ་དཔེར་ན་ཅིག་དགེ་བ་སྒྲུབ་ཡ་གི་དཔེར་ན་ཀུན་སློང་སྒྲུབ་ཡ། ད་དེ་ཚོ་ག་རེ། དམ་པའི་ཆོས་ལ་སྐྱབས་སུ་སོང་བའི་བསླབ་བྱ་རེད་དང་། ད་དགེ་འདུན་བཅས་ལ་དཔེར་ན་ཅིག་འཕགས་པའི་དགེ་འདུན་ལ་དཔེར་ན་སྐྱབས་སུ་སོང་ཕྱིན་ཆད་བསླབ་བྱ་ག་རེ་དཔེར་ན་ཉམས་ལེན་བྱེད་དགོས་ལབ་དུས། དགེ་འདུན་ལ་ནི་སྐྱབས་སུ་བ། མུ་སྟེགས་ཅན་ལ་མཆོག་མི་འགྱུར་ཞེས་པའི་སྐབས་སུ་ད་ང་རང་ཚོ་ཧིན་དུ་དང་གྲངས་ཅན་པ་འདྲ་བོ་དང་ད་ཡེ་ཤུ་འདྲ་བོ་ཅང་དེ་ཚོ་ཚང་མ་གི་ད་ཅིག་ཁོ་རང་ཚོ་གི་དགེ་འདུན་ཡོད་རེད་བ། ད་དེ་ཚོ་ལ་སྐྱབས་སུ་འགྲོ་རྒྱུ་ཡོད་མ་རེད། སྐྱབས་སུ་འགྲོ་རྒྱུ་ཡོད་མ་རེད་ལབ་མ་གཏོགས་ཁོ་ཚོ་ལ་གུས་ཞབས་བྱེད་རྒྱུ་ཡོད་མ་རེད་ལབ་ཡོད་མ་རེད། དེ་སོང་ཙང་སྐྱབས་སུ་འགྲོ་བ་དང་གུས་ཞབས་བྱེད་པ་ལ་རོ། དེ་གཉིས་ཀྱི་ཁྱད་པར་དེ་ངེས་པར་དུ་ང་ཚོ་ཧ་གོ་བ་བྱེད་དགོས་རེད། དེ་འདྲ་སོང་ཙང་། ད་ཅིག་ཡེ་ཤུ་འཁྲུངས་སྐར་དེ་ཅིག་བཏང་པའི་སྐབས་སུ་ང་ཚོ་གི་ནང་པ་སངས་རྒྱས་ཡིན། ཡེ་ཤུ་ག་རེ་བྱས་ནས་ཅིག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 ་ལ་དེ་རྩ་བ་ཉིད་ནས་གསུང་རྒྱུ་ཡོད་མ་རེད། ཡེ་ཤུ་གི་དཔེར་ན་འཁྲུངས་སྐར་ང་ཚོས་བརྩི་སྲུང་བྱས་པ་ཡིན་ན་ང་ཚོ་ནང་གི་ནང་པ་སངས་རྒྱས་དེ་རྩ་བ་ཉིད་ནས་བརླག་གི་མ་རེད། དུས་ཚོད་དཔེར་ན་ཧ་ལས་ཡ་དུས་ཚོད་ཉམས་ཆག་པ་འདིའི་ཐོག་ལ་ང་རང་ཚོ་ཡེ་ཤུ་སྤྱི་ཚོགས་ལ་རག་ལས་བསྡད་པའི་སྐབས་སུ་ཡེ་ཤུ་སྤྱི་ཚོགས་ལ་ང་ཚོ་ད་དུང་གི་དཔེར་ན་ག་ཚད་ཅིག་རྒྱབ་སྐྱོར་སྤྲད་པ་ཡིན་ན་ང་རང་ཚོ་མ་འོངས་པ་ལ་ཁེ་བཟང་མ་གཏོགས་གྱོང་རྩ་བ་ཉིད་ནས་ཁོ་རང་རག་གི་མ་རེད། དེ་འདྲ་སོང་ཙང་འོ་ད་དེ་རེད། དེ་སོང་ཙང་ང་ཚོ་ད་ཅིག་ཉི་མ་ཁ་ཤས་རེད་ཡེ་ཤུ་གི་ལོ་གསར་རེད་བ། དེ་ཕྱི་རྒྱལ་ཁབ་ལ་དཔེར་ན་ག་བ་ལ་བཞུགས་ཀྱི་ཡོད་ན་ང་རང་ཚོ་བོད་རིགས་སྤུན་ཟླ་དེ་ཚོ་སོ་སོ་དགའ་བོ་ཉེ་བོ་དཔེར་ན་ཅིག་ཡེ་ཤུ་སྤྱི་ཚོགས་ནང་ལ་དགའ་བོ་ཉེ་བོ་ཡོད་ཀྱོག་ཡོད་ཀྱོག་ཡིན་ན་རེད། མེད་ཀྱོག་ཡིན་ན་མི་མང་འཛོམས་ས་ལ་འགྲོ་ཧ་ཧི་བྱེད་རོགས། དངོས་གནས་དྲང་པོ་ཡིན་ད། ཅིག་ཧ་ཧི་བྱེད་བསྡད་པ་ན་ཁོང་ཚོ་གིས་འདི་ཚོ་སྤྱི་ཚོགས་དང་འབྲེལ་བ་བྱེད་ཤེས་མཁན་རེད་འདུག་ད། འདི་ཚོ་ང་ཚོ་རྒྱལ་ཁབ་ལ་བསྡད་བྱས་ནས་སྐྱབས་གཅིག་པུ་བཅོལ་ནས་བསྡད་མཁན་རེད་མི་འདུག་ང་ཚོ་དངོས་གནས་མི་མང་ལ་དངོས་གནས་འབྲེལ་བ་བྱེད་ཀྱི་འདུག་ང་ཚོ་སྤྱི་ཚོགས་དང་འབྲེལ་བ་བྱེད་ཀྱི་འདུག་ལབ་མཁན་ཅིག་ཁོང་ཚོས་ང་རང་ཚོ་དངོས་གནས་ཅིག་མིག་ལྟ་བའི་སྐབས་སུ་རེད་བ། མཛེས་པོ་ཅིག་ཡོད་པ་ཡིན་ན། དེ་མ་འོངས་པ་ང་རང་ཚོ་ཕན་ཐོགས་རེད་བ། ཨོ་ད་དེ་ཞུ་ཡ་ཆེད་དུ་དེ་རིང་ང་ཐོན་མེད་རེད་བ། ཨ་ནི་ངའི་ཕྱོགས་ནས་ད་ཅིག་ཡེ་ཤུ་གི་སྐྱེས་སྐར་ཉིན་མོ་ཚང་མ་དངོས་གནས་ཕྱོགས་བཞི་མཚམས་བརྒྱད་ག་བ་ལ་བཞུགས་ཡོད་ན་ཕེབས་བྱས་ནས་ཡེ་ཤུ་གི་འཁྲུངས་སྐར་དེ་དངོས་གནས་ཡག་པོ་སྲུང་བརྩི་བྱེད་རེད་བ། ཡེ་ཤུ་གི་དཔེར་ན་ཅིག་འཁྲུངས་སྐར་སྲུང་བརྩི་བྱས་པ་ཡིན་ན་ང་རང་ཚོ་དཔེར་ན་ནང་གི་ནང་པ་སངས་རྒྱས་ཀྱི་ལྟ་བ་དང་སྤྱོད་པ་གང་ཡང་བརླག་གི་མ་རེད་ཞུ་ཡིན་རེད་བ། ཨ་ནི་བཀྲ་ཤིས་བདེ་ལེགས། ཨ་ནི་དགོང་མོ་བདེ་ལེགས། ད་དེ་ཏོག་ཕྱི་པོ་འགྲོ་ཆགས་ཚར་ཆགས།